ད་ཁོང་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡ་ལེ་ཚན་ནང་ང་ཚོས་མུ་མཐུད་དུ་མཁས་པ་རྣམ་པ་དང་མཉམ་དུ་མིང་མཛོད་འདིའི་བྱུང་བ་ཁ་བརྡ་ཡེད་རྒྱུ་ཡིན། ཁྱོད་ཡིན་ད་གོང་གི་རྣམ་པ་གིས་བཤད་དོན་ད་ཡིན་ན་ཁྱོད་ཡིན་ན་དེབ་ཞིག་སོ་མེད་ཐོག་ཏུ་ངོ་མ་ཞིག་ཡིན་ན། ཞིག་ནི་ད་ངས་ར་གོ་ནོ་ཡིན་ན་རིག་ར་མྱོང་བ་ཁྱེད་ཆོ་སློབ་གྲྭ་ནང་ནས་ར་འདི་མོ་ཉི་ས་ཟིག་ཡིན་འདི་མོ་མིང་མཛོད་ཞིག་ལས་ཡོད་གི་ས། ད་ལས་ད་ནི་དེ་ཁྱོད་ཀྱི་གོ་ནོ་ལ་ཅི་ཅི་འདི་མིང་མཛོད་བོད་དང་མོ་དེ་བསྟུན་གྱི་ཅི་ཅི་ར་ཞིག་ལས་ཡོད་གི་ས། དེ་ཕྱོགས་ནས་ཅི་ཅི་ཆི་ཟིག་ལ་བསྟུན་ན་འདོད་དང་རེད། རེད། དེ་ཕྱོགས་ནས་ཅིག་མ་བཤད། ད་ང་ཆོ་ཤེས་རིག་ནོར་བུའི་སློབ་གླིང་ད་མཚོན་གལ་ཆེ་ན། ད་ཐ་སྙད་གསར་བ་གི་ཕྱོགས་འདི་ཆེད་དུ་ཁེ་རེ་ཅང་ད་འཚོལ་བསྡུ་ཡི་ཅིག་དེ་མོ་ཡི་གོ་ནོ་གི་བྱ་བ་སྒྲུབ་གོ་ནི་དེ་མོ་མ་རེད། རེད། མ་རེད་ཡིན་ན་ཡང་ཁི་གེ་ད་ཁི་གེ་བོད་གི་རིག་གནས་འདི་དར་རྒྱས་གོང་འཕེལ་གི་ཕྱོགས་ཀ་ཆི་ཟིག་གི་ཐབས་ཤེས་གཏོང་དགོས་ནི་ན། ད་དེའི་ཕྱོགས་ཀ་ཅིག་འདང་རྒྱག་གི་ཡོད་གོ་ནི་འདི་ཕྱོགས་རེད། དེའི་རྒྱུ་མཚན་གི་ང་ཆོ་མཚོན་གལ་ཆེ་ན་ཐ་སྙད་གསར་བ་གི་ཕྱོགས་འདི་གཞུང་གི་96གི་ལོ་ད་94ལོ་བཙུགས་ནི་རེད། 96གི་ལོ་གི་ནི་ད་སློབ་མ་ཐམས་ཅད་པོ་གི་འགྲན་བསྡུར་གི་ཁྲོད་ལ་བཞག་ཡི། དེ་ད་ལས་ཅིག་ཐ་སྙད་གསར་བ་གི་ཕྱོགས་འདི་ཅིག་དོ་སྣང་ན་འགྲོ་ཡིན་ནི་རེད། ཡིན་ནི་རེད་དྲ་ར་ཡིན་ན་ཡང་ད་ཅིག་དེ་མོ་དེ་ཡེར་ཟིག་ག་གི་གེ་ད་ཅིག་སྣུམ་པར་ན་འདྲ་99གི་ལོ་ར་2001གི་ལོ་དེ་སྣུམ་པར་གི་ལམ་ནས་ཡང་ཡི་གེ་ད་ཐ་སྙད་གསར་བ་གི་ཕྱོགས་དེ་ཙིག་གེ་ཅིག་རང་གི་སློབ་གྲྭ་གི་ནང་གི་སློབ་མ་ཐམས་ཅད་པོ་ར་འདི་མོ་འཚོལ་བསྡུ་ཡིན་ནོ། ཅིག་པར་སྐྲུན་རེ་ཡར་མར་ར་ཙ་གི་ཙིག་གེ་བྱིན་ནི་ན་འདྲ། དེ་མོ་གི་དེ་འཕྲོ་ད་སློབ་མ་ཐམས་ཅད་པོ་གནང་བ་བྱིན་དོན་ནི་ཕྱིར་ར་རང་རང་གི་ཕ་ཡུལ་ལ་སོང་བའི་འགན་ཁུར་ཟིག་ཆི་ཟིག་ཟེར་ན། ད་རང་གི་ཁྱིམ་གི་ཁྱིམ་ཚང་ནས་བཟུང་སྟེ་ད་ཅིག་ཕ་སྐད་གཙང་མ་ཟིག་བཤད་རྒྱུ་དེའི་འགན་ཁུར་དེ་ཐོག་དང་པོ་རང་གི་ཕ་མ་དེ་གི་ནས་བཟུང་སྟེ་ད་ཧར་རྒྱ་ཇེ་ཆེ་དེ་ཡིན་དེ་ལས་དེ་ཅིག་འགན་ཁུར་དེ་ང་ཆོ་གནང་བ་བྱིན་དུས་བྱིན་དུས་ཚང་མ་སློབ་མ་ཐམས་ཅད་ལ་འགན་ཁུར་བའི་དེ་མོ་ཟིག་ཡིན། དེ་ཡོང་བཏང་ན་ད་རྗེས་ནས་ད་2005གི་ལོ་ད་ཅིག་མཁན་པོ་སོང་ར་ག་རྣམ་པ་གསུང་གོ་ནི་དེ་རེད། ད་རང་གི་མཚོན་གྱི་ན་ར་འདི་གི་ཁི་གེ་བོད་རྒྱ་དབྱིན་གསུམ་གི་ཐ་སྙད་གསར་བ་གི་ཚིག་མཛོད་འདི་གོ་ནོ་དེ་རིགས་གི་མགོ་བཟུང་རིགས་ནི་གོ་ནི། རེད། གོ་ནི་མི་ཚད་རང་གི་མཚོན་གལ་ཆེ་ན་ཞིག་གི་ཧ་ཅང་གི་དགའ་བ་སྤྲོ་བ་ཞིག་ཆེན་པོ་སྐྱེས་ནས་དེ་མོ་ཡིན། རྒྱུ་མཚན་ཆི་ཟིག་ཟེར་བཏང་ན་རང་གི་ར་ཅིག་དེ་མོ་ཟིག་དང་མ་གི་ནས་སློབ་གྲྭ་གི་གི་སྒྲུབ་གི་ནས་བཟུང་སྟེ་ད་དེ་རེད་2096ལོ་གི་ནས་ཅིག་དེ་མོ་འདི་ད་སྒོ་ད་ཞིག་གལ་ཆེ་གི་འདོད་ཅིག་གི་བསམ་པ་བ་འདྲ། རང་གི་རང་ནང་ཁུལ་གི་དེ་མོ་ཙ་གི་ཙིག་གི་དེ་མོ་འདི་ཆེ་ཟིག་ཆེ་སྒྲུབ་རྒྱུ་ནི་ཡང་མེད་གི། དེ་ཡི་ནང་ན་ཉིས་སྟོང་ད་ང་ཆོ་མཚོན་གལ་ཆེ་ན་ད་སློབ་གྲྭ་གི་ཅིག་དེ་མོ་གི་ཐ་སྙད་གི་ཕྱོགས་སྐོར་ཟིག་བསྒྲིགས་ནི་རེད། ད་ཁྱད་པར་དུ་བཤད་གོ་ནོ་ད་ད་གི་གེ་ལོ་ཆ་ཚིག་གི་སྔོན་ན་ད་ང་ཆོ་གི་ད་དེ་མོ་གི་ཐ་སྙད་གསར་བ་གི་ཕྱོགས་གི་དཔེ་ཆ་གསུམ་འདྲ་ཟིག་ཧ་ཚིག་ཁྱད་པར་དུ་ད་གི་རྗེས་མ་བོ་ད་རྒྱུན་བཀོལ་གི་ཐ་སྙད་ཕྱོགས་བསྒྲིགས་ཟེར་གྱི་དེ་མོ་ཟིག་ང་ཆོ་འཛིན་གྲྭ་ཟིག་གི་མཐར་ཕྱིན་འཛིན་གྲྭ་ཟིག་གི་བསྒྲིགས་ནི་རེད། ད་ཁིར་ཆོ་གི་འཛིན་གྲྭ་དེ་མཐར་ཕྱིན་སོང་ན་ཁོང་ཆོ་འགན་ཁུར་གི་ཕྱོགས་གི་བྱ་བ་གང་ཟིག་ཅིག་བསྒྲུབ་ན་ཧྲ་གི་ཟིག་ད་འདིའི་ཕྱོགས་ག་ཟོ་ཅིག་བསྒྲུབ་ན་ཟིག་ད་གི་ད་དེའི་ཕྱོགས་དེ་མཚོན་གལ་ཆེ་ན་དེའི་སྐབས་དེ་ད་ང་ར་དཔར་སྐྲུན་ལས་ས་ར་ཅིག་ཐོན། འདི་ད་ང་ཐོན་མ་རེད། ད་གཅིག་པུ་དག་པོ་ད་དེའི་སྐབས་དེ་དག་དག་པོ་ད་རུང་ཅིག་ང་ཆོ་ལག་མ་འོང་ནི་ད་དེ་མོ་འདྲ་མི་འདྲ་ཟིག་གོ་གི། དེའི་དང་ད་ཚོ་ང་ཆོ་གི་དེ་པར་སྐྲུན་བྱས་དང་ནི་པར་སྐྲུན་བྱས་ཅམ་དང་ན་ད་གི་གི་སྤྱི་ཚོགས་སྟེང་ནས་ར་གོ་བོ་ན་ར་ཞིག་ག་མང་ང་ཟིག་ཡོད་གི། དེ་དང་ད་ཚོ་དོ་ཚིགས་ལྟ་བུ་མཚོན་གལ་ཆེ་ན་ད་ལོ་གི་ལོ་འགོ་ཚོ་མཚོན་གལ་ཆེ་ན་ད་ལོ་འགོ་ཁྲི་ཟིག་དཔར་དང་ནི་དེ་ཚིགས་དེ་གི་ཐར་སོང་ཞིག་ནི་ང་ཡང་འོར་གི་ཡང་ཁྲི་གསུམ་དཔར་ནི་ཡིན། དེ་ར་ཚར་སོང་ཟིག་ར་དེ་དཔར་གི་སོང་དུས་ཚ་ཚོ་ད་ད་གི་གི་ཚང་མ་གི་སྤྱི་སྡོམ་ཟིག་འདང་ཟིག་བརྒྱབ་ན་ཁྱོན་ཡོངས་གི་ད་བསམ་བློ་གི་ཆ་ནས་བོད་མི་རིགས་གི་གི་གི་རིག་གནས་ཁྱད་པར་ཐ་སྙད་གསར་བ་འདི་ཕུན་སུམ་ཚོགས་པ་ཇེ་ར་ཅིག་ཡོང་རྒྱུ་དམིགས་ཡུལ་ཚང་མ་གི་ད་བཟུང་བ་ནི་རེད། དེའི་རྒྱུ་མཚན་གི་ང་ཆོ་གི་སྒྲིག་གོ་ནོ་དེ་ར་ད་ང་ཆོ་གི་ཐ་སྙད་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གི་སྒྲིག་གོ་ནོ་གི་ཕྱོགས་འདིའི་སྐོར་དེ་ནང་ན་ཐོ་མི་ཐུག་ས་མང་ཡོད་གི། མང་ཡོད་བཏང་ན་ད་ཆི་ཟིག་རེད་ཟེར་ད་ན་ང་ཆོ་སྔ་ན་གི་ནས་དཔར་རིས་ཅམ་རྒྱུ་ཅམ་ཚར་ནི་རེད། ཚར་ན་ར་གཅིག་དེ་ངོ་ཚ་མི་དགོས་གི། འདི་ཁིར་གི་བསྒྱུར་བཅོས་བྱས་ན་བོད་གི་རང་གི་རིག་གནས་དེ་ཕྱི་ཐག་གི་ཇེ་ར་ཇེ་ལེགས་གཏོང་དགོས་ནི་ཆ་ཟིག་རེད་མ་གཏོགས་དེ་ཅང་ཁེ་རེ་ལ་རྒྱ་ཅང་མེད་གི། དེའི་རྒྱུ་མཚན་ང་ཆོ་གི་ར་དགེ་རྒན་དང་ཚང་མ་ཚོགས་གི་བསྡད་དུས་ད་ཁིར་གི་ཅི་གང་དང་མི་མཐུན་གི་གང་དང་མཐུན་གི། འདི་ཡོང་ཚ་ཚོ་ང་ཆོ་འདིའི་ནང་ནས་ཐ་སྙད་37དེ་མོ་ཟིག་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གི་ཐ་སྙད་འདི་བསྟུན། ཡང་ཚང་མ་ནང་ནས་ཡང་ལ་ལ་ཟིག་ང་ཆོ་ད་ཁི་གི་ཡང་ནང་ན་ར་ཁི་གི་བཤད་དུ་ན་འདྲ་ཡིན་ན་ར་ཞིག་མང་གི། ད་ང་ཆོ་གི་ཁི་གི་སློབ་མ་གི་ཆ་ནས་བཤད་སྐད་ཅིག་ན་ར་ད་དགོན་པ་ཁུར་བོ་མི་འདྲ་ཟིག་གི་126གི་བ་ནི་རེད། ད་གི་ད་ས་ཆ་ཁི་གི་ངིང་ཞིག་ཡོད་ཅོ་བཞག་བཞག་གི་ཡོད་ནི་རེད། དེ་དང་ད་ཚོ་ད་མཁས་པ་ཏག་ཏག་མ་བྲི་ར་ཡང་བཞག་བཞག་གི་ཐ་སྙད་ཞིག་ཕུན་སུམ་ཚོགས་པ་མང་བ་ཐིག་ཡོད་གི། ད་སློབ་མ་800རེ་ཅིག་ཡོད་གི། དེ་དང་ཡར་མར་ནས་ཞིག་བཞག་བཞག་ན་ཆི་ཟིག་བཤད་དགོས། དེ་དང་སྤྱི་སྡོམ་མི་ད་རེད། གཟའ་འཁོར་གཅིག་གི་ནང་ཐ་སྙད་ལྔ་ཡིན་ནི་རེད། དེའི་རྒྱུ་མཚན་གི་སྤྱི་སྡོམ་མི་ད་ལི་ད་ཡིན་འདམ་ཡང་དེའི་ནང་ན་ལ་ལ་ཞིག་གི་སྔ་ན་གི་ནི་བོད་རང་གི་ཐ་སྙད་ཡོད་ནི་ཡོད་གི། ལ་ལ་ཅིག་གསར་གི་བཏགས་ནི་ཡིན་ན་ར་ད་ང་ཆོ་གི་ནང་ཅིག་ ད་ནི་དེའི་ནང་ན་འོ་ནི་ཅང་གི་དེ་ཅིག་ཚང་མ་བཀོལ་སྤྱོད་བྱེད་གོ་ནི་རྒྱ་ཆེ་ནི། ཅིག་ཚང་མ་གི་གོ་སླ་ནི་དེ་མོ་རེད་ཟེར་དེ་སོང་ལ་ལ། ཡང་ན་ཁྱོད་ར་ནང་ནས་སྟབས་བདེ་ན་འགྲོ་བས་ཡང་དེ་བསྒྱུར་རྒྱུ་དེ་ཡིན་དམ་ད་བསྒྱུར་དགོས་ཀྱི་མེད་གི། དེ་ད་གི་དེ་ཟིག་མ་བསྒྱུར་ནས་ར་སྐོར་ཟིག་གོ་གི། དེ་ཅིག་དཔེ་ཁུར་ཟིག་མི་འཇོག་ད་དཔེ་འཇོག་ག་བྱས་ན། ད་ངི་ས་བོ་ས་བོ་ཟིག་ཁེར་ཁེར་ངས་མི་ཤེས་གི་ར། ད་ཅིག་ས་རྐོ་ལག་རིང་ཟེར་གོ་ནི་ན་འདྲ། ད་ཅིག་དེ་མོ་སྐོར་བྲིས་ཡོད་གི། འདི་མོ་འདི་ཅིག་མང་ཚོགས་ཀྱི་རྒྱུན་དུ་གོ་གི་ལ་འོང་ནི་ན་འདྲ། རང་ང་མང་ཚོགས་ཀྱི་ཐད་ཀྱི་ཅིག་ཇུས་གཏོགས་དང་དུ་མ་འདྲ། གཞོགས་ནས་རང་གོ་ནི་མང་ཚོགས་ཀ་ར་ཅིག་ཤེས་ནི་དེ་མོ་སྐོར་ན་འདྲ། དེ་མོ་སྐོར་བྲིས་ཡོད་གི། ད་དེ་ངི་ཁེར་ཁེར་མི་ཤེས་གི་ར། ཡོད་རྒྱུ་ཧར་ཙི་ར། ད་མ་བསྒྱུར་ནི་ཟིག་གི་16་ཡིན་ན་དེ་མོ་ཟིག་ཡོད་གི། དེ་མོ་ཟིག་ཡོད་གི། ད་དུ་མ་གཏོགས་ད་37་དེ་མོ་ཟིག་ང་ཆོ་བསྒྱུར་བཏང་ནི། དེ་དང་རྒྱ་རིགས་སང་ཨོར་ཀི་ད་གསར་གི་དཔར་དང་དེ་དང་ད་དོ་ཚིགས་སོང་ག་ཅེ་ན་ད་གི་ཆོ་གི་ཐ་སྙད་གསར་བ་འདི་གི་ཡང་དོ་ཚིགས་ལོ་འགོ་ནས་ཨོར་ཀི་གསར་གི་སྒྲིག་གོ་ས་ཚོ་ད་ང་ད་ཡོང་ད་ཡོང་དང་ན་ད་གི་གི་རང་གི་སོང་ག་ཅེ་ན་རང་གི་ཅིག་ཤེས་ནི་དེ་མོ་ཡང་མ་རེད། དེ་འཕྲོ་ནས་ཅིག་ཁོ་མི་འདང་ནི་དེ་མོ་ར་མ་རེད་དྲ་ཡང་། གཅིག་ནས་ང་སོང་ན་དུས་ཚོད་ཉི་མ་གསུམ་དེ་མོ་ལ་ནི་འདུག་གི་མེད་གི། དེ་ག་གི་ད་ང་མ་ཅིག་མ་སོང་ན་ཟིག་དེ་མོ་རེ་ཟིག་དེ་ཡིན་ན་རེད། དེ་གི་ཡང་འདང་རེ་རྒྱབ་ནས་འདྲ་ར་ཡང་སྤྱི་ཚོགས་སྟེང་ན་ཆི་ཟིག་བཤད་གོ་གི་ཟིག་དང་ལ་ལ་གི་འོ་ད་འཇིགས་མེད་རྒྱལ་མཚན་ཅང་གི་ཤེས་རིག་ནོར་བུའི་སློབ་གླིང་གི་ད་མཁན་པོ་ཚུལ་ཁྲིམས་བློ་གྲོས་གི་ཁི་གི་ཚིག་མཛོད་འདི་སྒྲུབ་དང་ཟིག་གི་ད་དེ་ལྟ་ག་ཐར་བ་གི་དེ་དང་མི་མཐུན་ནི་འདྲ་བས། ད་ཁིར་ཆོ་བ་གི་གཞུང་གི་མཐུན་སྒྲིལ་ཡོང་གི་མེད་ནོ། མདོ་དབུས་ཁམས་གསུམ་བ་གི་གཅིག་གྱུར་ཡོང་གི་མེད་ནོ། ད་འདི་ཅིག་མདོ་སྨད་གི་ཕྱོགས་ས་ཟིག་ཡིན་འགྲོ། ད་མཁན་པོ་ཚུལ་ཁྲིམས་བློ་གྲོས་འདི་ཅིག་ཁམས་ཕྱོགས་ས་ཟིག་ཡིན་འགྲོ། དེ་ཚིག་ན་འགྲོ་དེ་མོ་བཤད་གི་ད་བ་གི། ད་ཅིག་དྲ་ཐོག་ན་ཟོར་ཙག་ཟིག་ཡོད་གི། ད་དེ་མོ་ དྲ་ཐོག་ན་ད་སྐྱིད་པོ་ཡོད་གོ། དེ་མོ་དེ་རྒྱུ་མཚན་གི་ད་ཆི་ཟིག་ཡིན་ན་རེད་ཡ། ད་སྤྱི་ཚོགས་སྟེང་འདི་མོ་གླེང་རྒྱུ་ཟིག་ཡོད་ན་ང་ཅང་ཁེ་རེ་དེ་སོང་ཡ་མཚན་མ་རེད་རེད། ཡིན་ན་ཡང་འོ་ད་བསམ་པ་གཅིག་གྱུར་དྲ་སྟོབས་ཤུགས་གཅིག་གོ་གི་འདུག་གཅིག་གོ་གི་མཚོན་ཆི་ཟིག་ཡན་གྱི་རེད། ད་ང་དེ་ཅིག་འཇོག་དགོས་ཀྱི་རེད། ད་དེ་དང་རེད། དེ་ཟིག་ཆེ་ཟིག་ང་ཆོ་མཚོན་ག་ཡེ་ཅི་ན་རེད། ད་རང་གི་ར་ཅིག་བསམ་པ་ཡར་ཐོག་ན་འགྲོ་བཟུང་ད་ནི་ཅང་ཁེ་རེ་ཤེས་ནི་མ་དྲ་ཡང་དེ་བྱ་བ་ཅིག་ག་རྣམ་པ་ཚང་མ་དེ་ཡོད་གི། དེ་དང་སོང་བའི་དེ་ནི་ད་དེ་བྱ་བ་ཅིག་ཤེས་གི་ང་ཆོ་གི་ར་བསམ་བློ་གཅིག་ཡིན་ནོ་ཕྱོགས་གཅིག་ག་ག་ཡེ་གོ་ནོ་དེ་མོ་གི་ད་ཟེར་ན་འགྲོ་ད་ནི་ད་རང་གི་དེ་ང་ཅིག་ཤེས་གི་དེ་མོ་ཡིན། སོ་རེད་ན། རེད། ས་ཆ་ལ་ལོང་ན་དེ་ཁ་ལོ་ར་མ་རེད་ཡང་ངེད་ར་གོང་གི་མོ་ཁར་ཁར་རང་གི་འགྲིག་དང་ང་སོ་ཆེ་རིང་ངོ་ནོ་དེ་མོ་ར་ཡོད། ངས་ཁྲིན་ཏོ་ཆེ་རིང་བ་སོང་ཡིན་ན་ཁྱོད་ཨར་ཀ་བ་སོང་དེ་ར་ཡོད་གོ་ར། ལྷག་བསམ་ད་འུ་ཆི་འདང་ཕོག་གོ་ར། ཚང་མ་གི་ད་ཁྱེད་ཀྱི་རྣམ་པར་གི་ཁུར་ཁུར་རང་གི་བསམ་ཚུལ་ཚིག་མ་བཤད། ཁྱེད་ད་བཤད་གོ་ཁ་ཕྱོགས་གཅིག་ཡིན་དང་ན་ད་འགྲིག་གི་ཡོད་གི་རེད་ལ་ཟེར་ར་ཆི་ཟིག་རེད། ད་ནང་དོན་གི་ཆ་ནས་མ་བཤད། གྲུབ་མཐའ་གི་ཆ་ནས་དེ་ནང་དོན་གི་ཆ་ནས་དེ་མོ་གི་ཅིག་མ་བཤད་ཆོག་རེད་དང་ངས་བཤད་དྲ་མི་ཤེས་གི་ཆི་ཟིག་རེད། སྐད་ཆ་གཅིག་རེད་རེད་ལ། གོ་ནི་ཡི་གེ་གཅིག་རེད། ད་ཁུར་འདང་རྒྱབ་དང་འདི་ཁ་ཕྱོགས་ད་གཅིག་ན་འགྲིག་ག་ས་གནས་སོ་སོ་གི་རང་རང་དེ་རང་ལས་གོ་ནི་དེ་མོ་མང་གི་མོ་ལས་གོ་ནོ་ད་དེ་ལྷག་བསམ་དེ་འུ་ཆི་རྗེས་སུ་ཡི་རང་ཡེ་གི་ར་ད། རང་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 གི་རང་ཡེ་ག་ཐག་ཐག་ལས་གོ་སོང་ང་ད། ད་ཅིག་གཅིག་ཅེར་ཅོ་ཙེ་ཟིག་ཨང་ནོད་ག་ད་ཨ་ཁ་ད་ཨ་ཆི་ཅིག་མ་བཤད། ད་ད་ཅིག་རེ་ནོད་ཅན། ད་ལྟའི་ཕྱོགས་གཉིས་ལྟ་དགོས། རེད། ཕྱོགས་གཅིག་ན། རང་རང་སོ་སོ་ས་ནས་རིག་གནས་ཀྱི་བྱ་བ་འདི་ལས་དེ་ན་བོད་ཀྱི་རིག་གནས་ཕུན་སུམ་ཇེ་ཚོགས་འགྱུར་རྒྱུ་ཕན་པ་རྒྱ་ཆེན་པོ། རེད། ད་དེ་མོ་ཡིན་ན་མི་དེ་ན་ཡིན་དམ་འདི་ལས་དགོས། ལས་ན་དཔེ་མེད་པ་དེ་ལས་དགོས། ཟ་ར་དེ་ལས་དགོས། ད་རང་མྱིང་ཙམ་ཟིག་ལོན་རྒྱུ་གི་ཆེད་དུ་དེ་ལས་མི་ཉན། དེ་ཕྱོགས་གཅིག་རེད། དེ་ཡང་ཁྱིམ་བདག་གཅིག་གོང་ནས་བཤད་ནོ་དེ་རེད། ཚང་མ་ཡིན་ན་བསམ་པ་གཅིག་གྱུར་ཡིན་དགོས། གོམ་སྟབས་གཅིག་གྱུར་ཡིན་དགོས། དམིགས་ཡུལ་གཅིག་གྱུར་ཡིན་དགོས། དམིགས་ཡུལ་ཕལ་ཆེར་གཅིག་གྱུར་ཡིན་ནི་རེད། རེད་ད་རང་མ་གཅིག་ས་ཙི་གེ་རེ་ཡོད་ནི་རེད། ད་སྒེར་སེམས་ཙི་ག་ཙི་གེ་རེ་ཡོད་དང་རེད་ད་ཚོད་དུ་འགྲིག་ནི་མ་རེད། ད་ང་གཙོ་བོ་ཡིན་གྱི་འདུག་ཟེར་ད་ནི་ངས་བོད་ལ་ཕན་པ་སྒྲུབ་ཀྱི་ཡིན་དེ་ངས་གཙོ་བོ་ཡིན་སྒྲུབ་ཀྱི་གཞན་གྱི་ད་མི་ཐེ་ཚོམ་ནོ་དེ་མོ་གི་ད་གང་སོང་ད་ཡོད་ཡིན། ད་ཁྱོད་འདི་ཡིན་ན་ཐ་སྙད་ཀྱི་གྱངས་ཀ་ཁྲི་ཟིག་མ་གཏོགས་མེད་ཀི་ར། འདི་ཟིག་རྒྱུན་བཀོལ་ལས་ང་ཕྱོགས་ནས་ཅིག་གཅིག་གི་ཡིན་ན་རྒྱུན་བཀོལ་གྱི་རིན་ཐང་ཡོད་ནི། ཉེར་སྤྱོད་ཀྱི་རིན་ཐང་ཡོད་ནི་དེ་མོ་ཟིག་ད་བོད་རྒྱ་ཚིག་མཛོད་ཆེན་མོ་ལྟ་བུ། དུང་དཀར་གྱི་ཚིག་མཛོད་ཆེན་མོ་ལྟ་བུ་དེ་མོ་ཡིན་ན། མིང་མཛོད་ཆེན་མོ་དེ་མོ་ལྟ་བུ་ཡིན་ན། དེ་ཡིན་ན་རྒྱུན་བཀོལ་གྱི་བེད་སྤྱོད་ལ་ཆེས་ཆེ་ནི་རེད་དྲན་འདི་མོ་ཡོད་ནི་རེད། དེ་ཚིག་ར་མེད་དང་ནི་རེད་ན། གཙོ་བོ་དེ་ནང་ན་ད་ཡིན་ན་དཔྱད་གཞིའི་ཡིག་ཆ་གི་རང་བཞིན་གྱི་ཤེས་བྱ་དེ་ཧ་ཅང་མང་པོ་རེད། རྒྱུན་བཀོལ་མིན་ནི་རེད། རྒྱུན་བཀོལ་མིན་ནོ་གི་ཐ་སྙད་ཧ་ཅང་མང་ནི་རེད། དེ་ཡིན་ན་ཞིབ་འཇུག་ར་སློབ་ཁྲིད་ར་དེ་མོ་གི་གནས་སྐབས་དེ་ཡིན་ན་ལག་ལེན་གི་ར་བཀོལ་སྤྱོད་གི་རིན་ཐང་ཆེ་ནི་རེད། དེ་རྒྱུན་མཁོ་ཡིན་ནི་རེད། ཡིན་ན་ཡང་སྤྱིར་བཏང་གི་ཀློག་པ་པོ་ཐམས་ཅད་ལ་འདི་ལྟ་བུ་ར་ད་འདི་མོ་ཡིན་ན་གལ་ཆེ་ནི་རེད། དེ་ཁོ་གི་ད་དེའི་ཕྱོགས་ནས་དེ་མོ་དེ་ཡིན། རེད། ད་སོང་ད་སྤྱི་དོན་ངས་བཤད་དང་ད་ང་རེད། ཕྱོགས་ནས་ངས་སྐུ་ཞབས་རྒྱ་ཡི་དྲ་ཐོག་ཅིག་འདྲི་རྒྱུ་ཡིན། སྤྱི་ཚོགས་ཐོག་ན་འདི་མོ་སྐད་ཆ་བཤད་ནི་ཉེ་རང་ག་མཁན་པོ་ཚུལ་ཁྲིམས་བློ་གྲོས་ཡིན་ན་འུ་ཁ་ཅག་གི་མཁན་ཆེན་རེད། རེད། སོང་ནས་མིང་མཛོད་འདི་མོ་ཟིག་སྣེ་ཁྲིད་བསྡད་བཏང་ནས་དུས་ཚོད་འདི་མོ་ལོ་ལྔ་དྲུག་དེ་འདྲའི་ལག་རག་ག་ལག་རག་ག་ཟེར་གོ་གོ། ང་རང་ནང་བསྟན་སློབ་གླིང་ན་འདི་མོ་སློབ་གླིང་ནང་ནས། དགོན་སྡེ་ཁག་ནས་མཁན་པོ་ཕུལ་བྱུང་ཅན་སྐྱེད་སྲིང་ཡེད་ཀྱི་ན། བོད་མ་གོ་འགྲོ་བ་རིགས་དྲུག་ག་ཕན་ཐོགས་ནོ་དེ་རེད། མང་མཛོད་འདི་བསྡུར་གྱི་ན་ཟེར་ག་ད་དེ་ཆོ་དགེ་རྒན་ཟིག་ར་དགེ་རྒན་ཆེན་མོ་ཟིག་ཆ་ནས་ཆི་ཅིག་མི་བཤད། རེད། མཁན་པོ་ཚང་གི་ཕྱོགས་གཅིག་ཚ་ནས་ད་སེམས་ཅན་གི་ར་དེ་མོ་གི་རེ་བ་འཛིན་གོ་ནོ་ལྟར་ར། ད་འུ་ཚོ་གི་བླ་རུང་སྒར་འདི་ནས་གཞུང་ཆེན་མོ་ཐམས་ཅད་པོ་གི་འཆད་ཉན་བཙུགས་ནས་མི་ཚིག་གི་ཁུར་ཚང་གི་ར་དངོས་སུ་དཔེ་ཁྲིད་ཁྲིད་དེ་ཡིས་ད་ལས་ཆི་ཟིག་རེད་ན། ད་འུ་ཚོ་གི་སྔོན་ཆད་གི་བོད་གི་འུ་ཚོ་ནང་པའི་ཆོས་ལུགས་གཙོ་བྱས་པའི་ད་ལས་བོད་གི་རིག་གནས་འདི་གི་འཆད་ཉན་འདི་སྤེལ་གོ་གི་ཟེར་ནོ་དེ། ད་ཡི་གེ་གི་ཤེས་གི་ཡོད་ནི་ར་ཡོད་ཀྱི་རེད། མེད་ནི་ར་ཡོད་ན་ཐང་། དེ་མོ་ད་གི་ཕྱོགས་གཅིག་ཚ་ནས་དེ་ལྷོད་གི་ཡོད་ནི་མ་རེད་དེ། སྔར་བཞིན་དུ་ད་ལྟ་ཡིན་ན་ར་ཁུར་ཚང་གི་གི་མཛད་པ་འཕྲིན་ལས་ཀྱི་རྒྱུན་དུ་སྐྱོང་གི་ད་ཡོད་ནི་རེད་ཟེར་ནོ་དེ་གཅིག་དེ་ནས་ད་ཆི་ཟེར་ན་ད་གི་མང་མཛོད་གི་དོན་སྙིང་གི་ཐོག་ནས་ད་དཔེ་འཇོག་རྒྱུ་ན་མཁན་པོ་འདི་མོ་ཆེན་པོ་ཟིག་གི་ད་དཔེ་འཇོག་རྒྱུ་ན་བླ་རུང་སྒར་ལྟ་བུ་འདི་མོ་ནས། ད་ཅིག་དཔེ་ཁྲིད་འདྲ། བཀའ་ཆོས་འདྲ་དེ་མོ་སོང་བའི་ད་དང་ད་ཆི་ཟེར་ན། མཁན་པོ་འདྲ་དེ་མོ་སྐྱེད་སྲིང་རྒྱུ་དེ་གི་ཐོག་སྟོབས་ཤུགས་མི་དགོས་པ། དཔེ་འཇོག་རྒྱུ་ན་ད་མིང་བརྡ་ར་འདི་མོ་མང་མཛོད་འདྲ་འདི་མོ་འདི་གི་ཐོག་སྟོབས་ཤུགས་བཀོལ་ན་ཙི་གེ་ཟིག་ཅིག་འཕྲོ་བརླག་ཨེ་ཡིན་ན་ཟེར་ནོ་དེ་མོ་གི་བསམ་ཚུལ་ལོག་གི་ཟེར་ནོ་དེ་གི་ཆ་ནས་ང་རང་གི་བལྟས་ན་འདི་མོ་ཟིག་རེད། གང་ཡིན་འདུག་ཟེར་ན། སྤྱིར་ཆི་ཟེར་ན་འུ་ཚོ་གི་ད་མྱི་ཐམས་ཅད་པོ་གི་འདི་གི་མང་མཛོད་གི་གལ་ཆེན་རང་བཞིན་འདི་ཤེས་ལ་ཡོད་ནི་མེད་ནི་གཉིས་ཀ་ཡོད་ཀྱི་རེད། ཤེས་གོ་ནོ་ནང་ནས་ར་འདིའི་ཤེས་ནོ་གི་ཁུར་གི་དེའི་གལ་ཆེན་རང་བཞིན་དེ་ངེས་ཟིན་གི་ཚུལ་འདྲ་འདུག་འདྲ་གི་མ་རེད། རེད་དྲ་ར་སྤྱིར་བཏང་ང་ཨ་ཆེ་ད་ངས་ལང་གཤེགས་བཟོ་གི་ནང་ན་ར་གསུངས་ནོ། རྨོངས་དད་བདག་པོར་མ་འཛིན་ན། འཇིག་རྟེན་ཐམས་ཅད་ལ་རྨོངས་པར་འགྱུར། དེ་བས་རྨོངས་པ་བསལ་བའི་ཕྱིར། མགོན་པོས་མང་དུ་བརྟག་པར་མཛད་ཟེར་གོ་ནོ། ད་མང་ཟེར་གོ་ནོ་འདི་ད་ཆི་ཟེར་ན་ད། འུ་ཚོ་གི་ཤེས་བྱ་གཞུང་ལུགས་ཐམས་ཅད་པོ་གི་ཆེས་རྩ་བ་ར་ཆེས་རྨང་གཞི་ད་འདི་རེད། དེ་རིང་ནངས་ཀ་ཡིན་གྱི་ན་འུ་ཆོ་བོད་གི་སྤྱི་ཚོགས་འདི་མཚོན་གྱི་ན་ར་ད་འདི་མོ་གི་ཅིག་ཟེར་གོ་ནི་རེད། དུས་རབས་གསར་བ་ཟིག་གི་ནང་ལ་དེ་ཡིན་གྱི་ན་ཉི་མ་རེ་རེ་ཡིན་གྱི་ན་ར་འཛམ་བུ་གླིང་ནས། བྱ་དངོས་གསར་བ། དོན་དག་གསར་བ། དངོས་པོ་གསར་བ་འདི་ཚང་མ་འབྱུང་གི་ཐག་གི། འབྱུང་སྟངས་བྱུང་སྟངས་ན་འདི་ཚང་མ་མྱིང་རེ་ཡོད་གི། ད་ལྟ་ཐོག་མར་དེའི་མྱིང་དེ་མ་ཤེས་དུས་ཚ་ཚོ་བྱ་དངོས་དེ་དག་པོ་ངོས་མ་ཟིན་ནི་རེད། དོན་དག་དེ་དག་པོ་ངོས་མ་ཟིན་ནི་རེད། འུ་ཆོ་བོད་གི་ཆི་ཟེར་ན་ད་དེ་གི་ཆ་ནས་ད་མི་རིགས་གཞན་འདྲ་དེ་གི་རྫ་མ་ཆོད་ནི་རེད། འུ་ཆོ་གི་དེ་ངོས་འཛིན་གྱི་གོ་ལག་ཆ་མེད་སོང་ནི་རེད། འུ་ཆོ་དེ་བརྗོད་ཀྱི་གོ་གི་སྐད་ཆ་མེད་སོང་ནི་རེད། དེ་ནོ་ད་གི་ད་ང་རང་གི་ས་ནས་སོང་ན་འདི་མོ་གི་བ་དཔེ་འཇོག་རྒྱུ་ན་ད་ཕྱིར་ར་ངོ་སྤྲོད་བྱས་ནོ་ད་ཆི་ཟིག་རེད་ཟེར་ན། ཆེད་ལས་གི་ཤེས་བྱ་ལ་སོགས་པ་དེ་མོ་གི་ཕྱོགས་ཆེ་མ་སོང་བ་ད་དང་ཚང་མ་གི་ཐུན་མོང་གི་བེད་སྤྱོད་ཐུབ་ནོ་ཁ་ཐོག་ལག་ཐོག་གི་ཉེར་མཁོ་གི་བྱ་དངོས་གསར་བ་གི་མིང་བརྡ་འདི་ཐམས་ཅད་པོ་ཧ་ཅང་ཁུངས་ཐུབ། དེ་ཡང་གཅིག་གི་འབྲེལ་བ་བཟོ་ཡིན་གྱི་ན་ར་འབྲེལ་བ་འདི་མོ་གསལ་བོ་དག་པོ། འདི་མོ་མཛད་ནོ་འདི་ད་ངས་བལྟས་ན་མཁན་པོ་ཚང་གི་ཆི་ཟེར་ན། དེ་ཡང་གཅིག་གི་གན་གི་སློབ་གྲྭ་ར་འདི་གི་ནང་ནས་གཞུང་ལུགས་ཆེན་མོ་གི་འཆད་ཉན་སྤེལ་གོ་ནོ་དེའི་ཞོར་ར་ད་སྤྱི་ཚོགས་གི་ཕན་བདེ་རྒྱ་ཆེན་པོ་ཟིག་ད་བསྐྲུན་ཟིག་འདུག་བསམ་གི། ད་ཁོ་རི་ག་དེ་མོ་བཤད་ནི་ཡོད་ན་ད་ཆི་གོང་གི་སྐུ་ཞབས་རྒྱ་ཡེ་བཀྲ་བྷོ་གི་བཤད་ནོ་དེའི་ནང་ནས་ནང་དོན་གོ་ནི་རེད། རེད་ལ་ཟེར་ར། ད་ང་ཆོ་འོར་གི་ཅིག་བཤད་ཆུ་དེ་རིང་ཤིན་གི་ཁོམ་གི་མེད་གི། རེད་ལ་ཟེར་ར། དེ་ན་ང་ཆོ་ད་འགོར་མི་ཡིན། འུ་ཆོ་འདི་མང་མཛོད་འདི་འུ་ཆོ་ནས་འདི་རྒྱ་ཞིག་ནི་རེད། འུ་ཆོ་འདི་རྒྱ་ཞིག་བཏང་ནས་ཕལ་ཆེར་འུ་ཆོ་གོ་གི་རེད། རེད། ང་མཚོན་གྱི་ན་མི་ཤེས་ནི་མང་གི། ཁ་ཤས་དང་གོ་ནི། ད་ཁྱོད་ཡིན་གྱི་ན་འདི་གོ་གི་ཡོད་ཆེ། ང་རང་གི་ར་དུས་རྒྱུན་དུ་དཔེ་འཇོག་རྒྱུ་ན་མིང་བརྡ་གསར་བ་བྱ་དངོས་གསར་བ་འདི་ཚང་ཐམས་ཅད་པོ་རང་གི་ར་ཁ་མ་དུ་ནས་ཡོངས་རྫོགས་པོ་བོད་སྐད་འདྲ་བོ་ང་རང་གི་བོད་ཡིག་གི་དགེ་རྒན་ཟིག་རེད་དྲ། ཡིན་རུང་ར་བྱ་དངོས་གསར་བ་འདི་ཐམས་ཅད་པོ་གི་མྱིང་རེ་མ་རེ་མ་ཁ་མ་དུ་ནས་བོད་སྐད་བོད་ཡིག་གི་བཤད་ཐུབ་བ་ཟིག་ནོ་བཤད་ཟིག་ནོ་དེ་གི་ངེས་པ་མ་རེད། དེ་ནོ་ད་གི་དཔེ་འཇོག་རྒྱུ་ན་སློབ་ཁྲིད་གི་སྐབས་ཡིན་ན་འདྲ། ཉིན་རྒྱུན་གི་འཚོ་བ་གི་ཁྲོད་ཡིན་ན་འདྲ། བྱ་བ་གི་ཁྲོད་ཡིན་ན་འདྲ། དེ་མོ་གི་སྐབས་བྱ་དངོས་གསར་བ་རེ་ཟོ་བཤད་དགོས་དང་འབྲི་དགོས་དང་ནོ་གི་སྐབས་ད་འདི་རང་གི་བློ་རྒྱུག་སེམས་མ་མི་ཡོང་ནོ། ཡང་ན་རང་གི་མི་ཤེས་ནོ་དེ་སྐོར་རེ་མ་མང་མཛོད་འདི་ལོག་ལས་ཅིག་སྟེ་འདི་ད་ཙི་གེ་ཟིག་ཚད་ལྡན་ཡིན་ཟིག་ནོ། ད་ཤེས་ཨ་ཁུ་ཟླ་བ་གི་ར་བཤད་གོ་ནོ་ངོ་མ། དག་ཡིག་དག་ཡིག་ཟེར་ནི་མང་ནི་རེད་ར། འདི་ད་ངོ་མ་དག་ཞིབ་ཙི་ག་ཞིག་གི་རྩ་ཡ་ཟིག་ཡིན་ཟིག་ནོ་དེ་གི་བསམ་བློ་བཟུང་ངེ་ད་ལས་ཕྱིར་ན་རང་གི་ར་དུས་རྒྱུན་དུ་འདི་ཁ་ཤེས་འདི་ནང་ང་རྩ་ཡིན། འདི་ནང་ང་ཆི་ཟིག་ཟེར་བ་གི་དེ་ལྟས་དུ་ཡིན། དེ་ཡང་གཅིག་གི་སྤྱིར་ང་རང་གི་ཁུར་བོ་ར་མ་རེད། ང་ད་ལོ་ལྟ་བུ་ཟིག་མཚོན་རྒྱུ་ན་ར་ཁྱོད་གི་རྟ་ནག་མ་ས་ཆ་ཀྲུང་དབྱང་གི་ཡིག་ཆ་དང་པོ་བསྒྲགས་གི་སོང་བ། བསྒྲགས་གི་སོང་ས་ཚོ་ས་ཆ་དེ་ན་མང་ཚོགས་གི་ཁྲོད་ན་ར་ཆི་ཟིག་གོ་གི་ཟེར་ན་འུ་ཚོ་རང་གི་སྐད་ཆ་ར་རང་གི་ཡི་གེ་འདི་སྲུང་སྐྱོབ། རང་གི་རིག་གནས་འདི་སྲུང་སྐྱོབ་བྱེད་རྒྱུ་གི་དེ་མོ་གི་བྱ་འགུལ་མང་ཚོགས་གི་སྒོ་ནས་རང་རྟོགས་གི་ཧ་ཅང་མང་ང་སྤེལ་གོ་གི། དགོང་མོ་དགོང་མོ་སྐྱབས་གཅིག་ག་ཚུགས་གི་ད་གི་བྱ་དངོས་གསར་བ་འདི་རིགས་འདི་གི་མྱིང་ང་ཆི་ཟེར་ནི་རེད། བོད་སྐད་གི་ཆི་ཟེར་དགོས་ནི་རེད། སྔོན་ཆད་ཚོ་ཡིན་གྱི་ན་ང་ཚོ་མཚོ་སྔོན་པོ་ས་ཆ་ནས་ཚང་འུ་ཚོ་སྦག་སྦག་ཟེར་གོ་ནོ་ད་འཕྲུལ་རྟ་ཟེར་གོ་ནོ་འདི་མྱིང་ང་བ་གི་ཡི་གེ་གི་མོ་ཐོ་ཟེར་ན་མིན་ནི་བ་གི་སྦག་སྦག་ཟེར་ན་འདྲ་འདྲ། འཕྲུལ་རྟ་ཟེར་ན་འདྲ་འདྲ། དེ་མོ་ཟེར་གཅིག་རེད་མེད། རེད། ད་དུང་ང་རྟ་འདུག་མ་སོང་ར་ཡི་གེ་གི་འཕྲུལ་རྟ་ཡིན་ན་ཅིག་ཟེར། ཨ་ཡ་མཚན་འདི་ད་མཚོ་སྔོན་པོ་ཡི་གེ་ད་ཡིན་ཡང་འཕྲུལ་རྟ་ད་མི་སྲིད་དྲན་འདི་ཡི་གེ་གི་ཁ་ནང་འདི་མོ་ཟིག་ཅིག་ཡོད་པ་ལོང་ནི་ན། དེ་གི་འདོད་དེ་དེ་ག་ར་ད་གཞི་ནས་ང་དེ་ནས་ད་ལས་གནས་ཚུལ་འདྲ་འགྲོ་རྒྱུས་ལོན་ཅིག་དེ་ག་ར་ད་དེ་ཆེད་དུ་མོ་གི་མང་ཚོགས་ཀྱི་ཁྲོད་ན་དེ་མོ་གི་བྱ་འགུལ་སྤེལ་གོ་གི། བྱ་འགུལ་སྤེལ་སྐོར་ས་ཚོ་ད་ཁུ་ཆོ་གི་གཞི་འཛིན་ས་གལ་ཆེན་ཟིག་ད་མིང་མཛོད་འདི་རེད། མིང་མཛོད་འདི་ཁྱེར་ཡོང་ངི་ད་ཨོ་ད་འདི་ནང་བྱ་དངོས་གསར་བ་རིགས་ཀྱི་མྱིང་བཤད་ལས་ད་དང་འདི་འདི་མྱིང་བོད་སྐད་ཀྱི་ཆི་ཟེར་ནི་རེད་ཟེར། རྒྱ་སྐད་ཀྱི་འདི་ཟེར་ནོ་འདི་བོད་སྐད་ཀྱི་ཆི་ཟེར་དགོས་ནི་རེད་ཟེར་མང་ཚོགས་ལ་དྲིས། ད་ནི་ཕྱིའི་དགོང་མོ་ཡང་ཚོགས་ཀྱི་ད་དང་ཡང་ཅིག་རྒྱུགས་འདྲ་འདྲ་བླངས་ཡིན་ཟེར་དགོས་ནི་རེད་ཁ། ངག་ཐོག་ནས་དྲིས། དེ་གི་ད་དང་ཡང་ཤེས་སོང་ན་མཁས་སོང་ན་ཡི་གེ་ཀ་ར་རེ་འདྲ་འདྲ་དེ་མོ་གི་དགའ་རྟགས་བྱིན། དེ་གི་ཡེ་བ་གི་ད་ཆི་ཟེར་དགོས་ནི་རེད། མང་ཚོགས་ཀྱི་ཁྲོད་ན་རང་འགུལ་གི་རང་རང་རྟོགས་ཀྱི་སྒོ་ནས་དེ་མོ་གི་བྱ་འགུལ་སྤེལ་དགོས་ནི་དེ་མོ་ར་ང་ཏོག་ཙམ་དངོས་སུ་ཐུག་ག་དེ་ནོ་ད་གི་ད་ང་ཅན་གོ་འདི་དཔེ་འཇོག་རྒྱུ་ན་ད་ཅིག་གི་ཆུ་ཚིག་ཆི་ཟེར་དགོས་ནི་རེད། ཡི་གེ་གི་བྱ་བ་ལས་དགོས་ནི་འདི། ཅན་གོ་གོ་ཆོད་གོ་ནི་མི་ཚིག་གི་ཆི་ཟེར་ན་མང་ཚོགས་ཀྱི་ཁྲོད་ན་ར་ཧ་ཅང་ནུས་པ་ཆེན་པོ་ཐོན་གོ་གི་ཟེར་ནོ། ཤུགས་རྐྱེན་ཆེ་གི་ཟེར་ནོ། གོ་ཆོད་གོ་གི་ཟེར་ནོ། དེ་ནོ་ད་གི་ད་འདི་ལྟ་བུ་གི་སྤྱི་ཚོགས་ཀྱི་ཕན་བདེ་རླབས་ཆེན་འདི་བསྐྲུན་ན་ད་ཆི་ཟིག་རེད་ན་ད་ངོ་མ་གཞུང་ལུགས་ཆེན་པོ་གི་འཆད་ཉན་དང་བྱེད་གོ་ནོ་གི་ཕན་པ་ར་ཕན་ཡོན་དེ་དང་མཉམ་པ་ཙམ་དུ་ཧ་ཅང་རླབས་ཆེ་གི་ཟེར་ནོ། ད་ང་རང་གི་དེ་ན་དང་མོ་ཟེར། རེད། བཀའ་དྲིན་ཆེ། ད་ཁྱེད་ཁ་སང་ཕེབས་སོང་ཆོག་ག་རེད། ད་ངས་དཔེ་ཟིག་འཇོག་འུ་ཆོ་མིང་མཛོད་འདིའི་ནང་ཡིན་གྱི་ན། ཁ་སང་ཁ་མི་ཚུལ་ཁྲིམས་བློ་གྲོས་གི་ནས་ཁ་བརྡ་ཟིག་ཡིན། ཆ་ཆེ་གི་ཐོག་ནས་བཤད་ཀྱི་ན། ཆ་ཆེ་ཨ་ཁུ་ད་འོ་བཤད་དང་ད་དུང་ན་ཁོང་རང་སང་ང་ཅིག་བཤད་ན་ད་མི་བཤད་རྒྱུ་དེ་དང་ན་ཧ་ཅིག་གི་ཤེས་དགོས་ན་ཆ་ཆེ་ཆ་ཟོ་ན་ད་འུ་ཆོ་མི་བཤད་རྒྱུ་ཡོད། ད་དཔེ་ཟིག་འཇོག་རྒྱ་གི་白石刻了ཟེར་གོ་ནོ་འདི་ཡིན་ན་ཁ་མི་ཁ་ཚིག་ག་ད་ཡིན་ན་ད་ཅི་གོང་ཟེར་གོ་ལེ་ད་ཟེར་གོ་འདི་ཐོག་ནས་མིང་མཛོད་འདིའི་ནང་གི་མིང་བསྒྱུར་ཚིག་གི་ཆ་ཆེ་ཟིག་མངོན་ཐུབ་ག་གམ་པོ་དེའི་ཕྱོགས་ནས་ཁྱེད་ཁ་ཆ་ཆ་ཅིག་མི་བཤད། དཔེ་ཟིག་བཞག་ན་དེ་ལ་ད། ད་རེས་བཤད་གོ་ནོ་极光ཟེར་གོ་ནོ་འདྲ་བོ་ཡིན་ན། ད་ང་ཅག་གི་ང་ཆོ་གི་དེ་ལ་ད་རེས་དགེ་ཟླ་བློ་གྲོས་གསུང་གོ་ནོ། དེ་འདི་ཚིག་མཛོད་དེ་འདི་རྒྱ་བོད་ཚིག་མཛོད་ཆེན་པོ་གི་ནང་ན་དེ་དེ་སྐུར་བོད་ཟེར་ཡི་དེ་ཟེར་གོ་མོ། འོ་ད་དེ་ད་རྒྱ་བསྟན་ནི་མང་བོ་རེད་དེ། 激发ཟེར་གྱི་ཅན་པོ་ 激ཟེར་གྱི་ཅན་པོ་ད་བསྐུལ་ནི་ཅན་པོ་རེད་མོ། དེ་ག་ད 光ཟེར་གྱི་ཅན་པོ་དེ་ག་ད་འོད་ཟེར་གྱི་རེད། ད་ད་སྐུར་བོད་ཟེར་ཡི་ད་ད་རྒྱ་ཕྱི་མ་ཇི་བཞིན་པོ་ལས་ད་ནོ་རེད་མོ། དེ་མོ་རེད་ཟེར། དེས་ན་དེ་ང་ཞིག་གི་དེ་རྒྱ་སྐད་དུ་དེ་མོ་ད་ང་ཞིག་གི་གང་རེད་ཟེར་བ་ནི་ང་ཞིག་གི་རྣོ་ཟེར་ཟེར་ཡག་གི་མོ། 极光ཟེར་གྱི་དེ་ལ་དེ་དོན་དག་གསུམ་ཡོད་གི། དེ་ཁིར་གི་ཁྱད་ཆོས་ལ་མཚོན་ན་ཁིར་གི་དོན་དག་གསུམ་ཡོད་གི་མོ། དེ་རེད་ན་གཅིག་ནས་དབྱིན་ཇི་གི་སྒྲ་གདངས་ཡོད་ནི། གཉིས་ནས་དེ་འཕྲོ་དེ་བ་ད་རེས་དེ་འདི་ཁྱད་ཆོས་གསུམ་པོ་དེ་ནང་ཐོན་ནས་དེ་མོ་བོད་སྐད་ཅིག་ལས་ཡོད་ནི། ད་ཆི་ཟེར་བ་འདྲ་ཟེར་ན་ང་ཞིག་གི་རྣོ་ཟེར་ཟེར། རྣོ་ཟེར་ཟེར་ན་དེ་ལེ་ཟེར་ཟེར་གྱི་ཅན་པོ་དེ་ད་གཉིས་ཀ་དབྱིན་ཇི་གི་སྒྲ་གདངས་འདྲ་ཡི་ད་གི་རེད། འདྲ་ཡི་ད་གི། དེ་ནས་དེ་རྣོ་ཟེར་གྱི་བོ་གང་སྟོན་གོ་ཟེར་ན་ད་ང་ཞིག་གི་ད་ཡིན་འདི་极光ཅན་པོ་རྣོ་ཟེར་ཅན་པོ་དེ་གི་དེའི་ཁྱད་ཆོས་གཅིག་གང་རེད་ཟེར་ནས་ན་དེ་གི་ད་དཔེར་ན་ས་གོ་ལ་གི་ཐོག་ནས་ན་དེ་གི་འོད་དུ་སོང་ནས་ཟླ་བའི་གོ་ལ་གི་ཐོག་རྒྱབ་བཞག་ནས་ན་ད་དེ་འོད་ཧར་མི་རྒྱབ་ནོ་དེ་གི་ད་ཅིག་དེ་གི་ཆུ་ཟིག་མི་རྒྱབ་ནི་དེ་མོ་ན་ཧ་ཅང་འོད་རྣོན་པོ་ཧར་དེ་མོ་ཟེར་ཟེར། འོད་ཁྲ་ཁྲ། འོད་གང་གི་ཐོག་རྒྱབ་བཞག་ནས་ན་ད་ནི་ད་འོད་དུ་ཧར་མི་རྒྱབ་ནོ། ད་དཔེར་ན་ང་ཞིག་གི་སྤྱིར་བཏང་གི་གློག་ད་འདི་ཞིག་གི་འོད་དུ་འདི་ནས་ཡོང་ན་ད་ཁང་ཚང་མ་ལ་སྐྱམ་ཡོང་ཟེར་རེད། འོ་ད་དེ་འདྲ་བ་ཟིག་གི་ནི་ད་འདི་极光ཅན་པོ་དེ་འདྲ་ཟིག་ནས་ན་ད་གང་གི་ཐོག་རྒྱབ་བཞག་ནས་ན་འོད་ཧ་ཅང་ཁྲ་ཁྲ་ཧ་ཅང་ད་རྣོན་པོ་དཔེར་ན་ཁབ་རྩེ་ལྟ་བུ་མདུང་རྩེ་ལྟ་བུ་འབུག་རྩེ་ལྟ་བུ་དེ་མོ་ཟིག་རེད་མོ། ད་ང་ཞིག་གི་འོད་གི་རྣོ་ཟེར་བ་ནི་རེད་ཟེར་དེ་མྱང་། དེ་ཡིན་ན་ད་ཁྱད་ཆོས་དང་པོ་དེ་ཐོན་ཡོད་ཟེར། ཁྱད་ཆོས་གཉིས་པ་གང་རེད་ཟེར་ན་ད་极光ཟེར་ནི་ཅན་པོ་ད་འདི་ལེ་ཟེར་ཅན་པོ་འདི་ད་ཧ་ཅང་རྣོན་པོ་ད་འདི་ཧ་ཅང་ཚ་བ་ཆེ་བོ་ཡིན་ནོ་འདིའི་སྟོབས་ཀྱིས་ད་ལྕགས་རྣོ་ལྕགས་དེ་མོ་ད་འདི་མོ་སོར་མོ་ཏོག་སོང་གི་མཐུག་པོ་དེ་མོ་ཡིན་ན་འདི་ད་ཅིག་ད་ཁུ་ཆི་ཟིག་གི་ད་སྐར་ཆ་ཆ་ཟིག་གི་ནང་ཧུག་ཏོ་ནོ་རེད། ཧུག་ཏོ་ནི་ད་ཁྱད་ཆོས་གཉིས་པ་དེ་རེད། ད་རྣོ་ཟེར་གི་མོ། ད་ང་ཞིག་གི་ད་བོད་གི་ཅིག་ཁབ་ཡིན་ན་ཟེར་ན་རྣོ་མི་རྣོ་ཟེར་རྒྱུ་ཆོས་ཟིག་ཟེར་གི་མོ་དེ་ཐོན་ཡོད། གསུམ་པ་འོ་དེ་ད་འོད་ཀྱི་སྟེང་དུ་ད་རེས་འདི་འོད་ཐམས་ཅད་པོ་ནི་ད་འདི་རེད། ད་འདི་འོད་རླབས། འོད་རླབས་ཡིན་དུས་ད་རེས་极光ཅན་པོ་དེ་འོད་རླབས་དེ་ལ་རིང་ཐུང་མེད་ནི་དེ་མོ་མཉམ་མོ་ཟིན་ནི་སྟོབས་ཁོ་ན་འོད་ཧ་ཅང་དྭངས་མོ་དེ་མོ་ཟིག་མིག་གི་དེ་ན་ཅིག་མི་བཟོད་ཀྱི་འདྲ་འདྲ་དེ་མོ་འོད་ཧ་ཅང་དྭངས་མོ་ཟིག་ད་གཞན་པ་འོད་དེ་སོགས་གང་ན་དཔེར་ན་ང་ཞིག་གི་དམར་པོ་ལ་ཡིན་ན་ད་དམར་པོ་ནང་ན་ཡང་ཅིག་དེ་བ་ད་སེར་པོ་ལྗང་ཁུ་ལ་སོགས་པ་ད་ང་ཞིག་གི་མིག་གི་དེ་ན་མི་རིགས་འདིར་མ་གཏོགས་པ་བཤད་ན་འདྲེ་ཡིན་ད་བ་འདྲ་བ་ད་དེ་མོ་རེད། དེ་རིང་ན་དེ་བ་དེ་རིང་ཐུང་དེ་རླབས་ཀྱི་རིང་ཐུང་མི་མཉམ་ནོ་རྒྱུ་མཚན་གི་དེ། འདི་རླབས་ཀྱི་རིང་ཐུང་མཉམ་ལྟ་ནུས་ཐུང་གི་ཧ་ཅང་དེ་མོ་སྲབ་མོ་ཟིག་ད་དེ་མོ་སྲབ་མོ་མིག་གིས་མི་བཟོད་པ་ལྟ་བུ་དེ་མོ་ཧ་ཅང་གསར་ཆད་ཅིག་ནོ་འདི་ཅིག་དཔེར་ན་ང་ཞིག་གི་བོད་གི་ཅིག་ད་དབང་པོ་རྣོན་པོ་ཟེར་གི་དབང་པོ་གསར་བ་ཟེར་གི་དབང་པོ་དྭངས་མ་ཟེར་གི་དེ་མོ་བོ་ནི་ད་རྣོ་ཟེར་བོ་ནི་རེད། ཁྱད་ཆོས་གསུམ་པ་དེ་ཡང་དེ་ན་ཐོན་ནི་རེད། དེ་རིང་འདི་极光ཟེར་གི་བོ་འདིའི་ཐོག་ནས་ནི་ད་རྒྱ་ད་རིང་འདྲ་བོ་རེད། ད་སྤྱི་ཧོ་ལེ་ཟེར་ཟེར་གི་བོ་སྒྲ་ཐོན་ནི་མ་གཏོགས་ད་དོན་མ་ཐོན་ནི། ད་极光ཅན་པོ་དོན་ཕྱོགས་མགོ་སུ་ཐོན་ནི་མ་གཏོགས་ཁྱད་ཆོས་གསུམ་པོ་ཐོན་ནི་མ་རེད། དེ་མ་གཏོགས་སྒྲ་གདངས་མ་ཐོན་ན་ང་ཅག་གི་འདིའི་ཐོག་ནས་སྒྲ་གདངས་དང་འདི་གཉིས་ཀོ་ཐོན་ནས་དེ་མོ་ཟིག་ལས་ཡོང་ནས་ཟེར། དེ་ཡིན་ན་དེ་ད་འདི་མོ་སྐོར་ར་ང་ཅག་གི་ཚིག་མཛོད་གི་ནང་ན་མང་བོ་ཡོད། དེ་འདི་ང་ཆོ་གི་དེ་འདི་རིགས་འགྲེལ་གི་ནང་ན་ད་མྱིང་འདི་མ་གཏོགས་པ་ཡོད་ནི་མ་རེད། ད་མང་ཆེ་བ་ཟིག་གི་འདི་ཆི་ལ་བཏང་ཡོང་ནས་ན་བསམ་ནི་མི་གོ་གི་མོ། ད་ང་ཅག་གི་འདིའི་ཚིག་མཛོད་འདི་ཡང་ན་དེ་ད་དེ་འགྲེལ་བ་རྒྱབ་བྱུང་འདུག་ད་དེ་ཡིན་ན་དེ་ཆི་གི་དོན་དག་ཟེར་ན་ང་ཅག་གི་བོད་གི་སྐད་འདི་གི་ཡང་དེ་ད་ཅིག་ཐམས་ཅད་པོ་ཆི་མོ་ཟེར་ན་དེ་སྟོན་ཐུབ་ནི་རེད་ཟེར། རང་སོ་ང་ཅག་གི་བསམ་བློ་བཏང་ནི་མ་བསམ་བློ་མ་བཏང་ནོ་ད་ནི་དེའི་ཐོག་ཅིག་དེ་དཔྱད་པ་མ་བརྒྱབ་ནོ་དེ་མོ་རེད་མ་གཏོགས་པ། ང་ཅག་གི་བོད་གི་སྐད་འདི་གི་དེ་དངོས་ཁམས་རིག་པ་བཤད་དགོས་ན་འདྲ། གྲངས་རིག་པ་བཤད་དགོས་ན་ཡིན་ན་འདྲ། ཚན་རིག་གི་ཅིག་དེ་ད་ཅིག་དེ་ཚད་མཐོན་པོ་ཅན་གི་དེ་ཚན་རིག་གི་ཅིག་དེང་གི་དེ་ཤེས་བྱ་གང་ཟིག་བཤད་གཏོང་དགོས་ན་ཡིན་ན་དེ་ང་ཅག་གི་རང་རང་གི་དེ་ད་ཅིག་དཔྱད་པ་རྒྱག་མི་རྒྱག་ད་དེ་རེད་མ་གཏོགས་པ། སྐད་དང་ཡི་གེ་འདི་ད་ཅིག་མི་བ་ས་ཟིག་ད་དེ་ཡོད་ནི་མ་རེད་ཟེར་གི། དེ་མཚོན་དོན་ལ་དེ་ད་དེ་མོ་སྐོར་ཟིག་ང་ཅག་གི་ཆེད་དུ་ལས་ཡོད། དེ་མཐའ་གཅིག་ཏུ་དེ་མོ་དེ་སྒྲ་གདངས་ད་དེ་གཉིས་ཀ་ཐོན་ཐོན་དགོས་དགོས་ནི་མ་རེད། དེ་ཅིག་སྒྲ་ཟིག་བརྒྱབ་ན་མི་དགོས་གི་མོ། ད་ཡིན་ནའང་ད་ང་ཅག་གི་སྐད་འདི་ཐོན་ཐོན་ནི་རེད་ཟེར་དེ་མོ་བཤད་ནི་རེད། གཅིག་གཉིས་ནས་དེ་ལེ་ཏ་ཟེར། ད་རྒྱ་གི་ལེ་ཏ་ཟེར་བ་གི་མོ། དེ་དབྱིན་ཇི་གི་དེ་ད་རིང་འདི་ཅན་མོ་རབ་བརྡར་ཅན་མོ། དེ་ཅན་པོ་ཡིན་ན་དེ་ད་ང་ཅག་གི་ཆི་ཟེར་བ་འདི་ན་རབ་བརྡར་ཟེར། ད་ར་འདྲ་བ་རེ་ག་རག་ཟེར། རབ་བརྡར་ཟེར་བཞག་མོ། རབ་བརྡར་ཟེར་བཞག་ནས་ན་ད་དབྱིན་ཇི་གི་སྒྲ་གདངས་དེ་ན་ཁྲིག་སེ་ཐོན་དང་། དབྱིན་ཇི་གི་སྒྲ་གདངས་དེ་ཅུང་ཅུང་ཟིག་ཟིག་དེ་ད་སྐད་གང་དང་གང་ན་ཞིག་གི་ཞིག་གི་ནང་སོང་དུས་མི་རིགས་གཞན་པ་ཟིག་གི་སྐད་ཞིག་གི་ནང་སོང་དུས་ཟུར་གི་ཞིག་ཟིག་ཆགས་ཀྱི་འོ་དེ་ཆོས་ཉིད་རེད། དེ་མ་གཏོགས་པ་དེ་སྐད་དེ་དེ་ད་གོ་བརྡ་འཕྲོད་ནོ་དེའི་ནང་ན་ཡ་ཧ་ཡི་ཐོན་འདུག་ད་དོན་གི་ཐོག་ནས་ཆི་ཐོན་ཟེར་ན། དོན་གི་ཐོག་ནས་དཔེར་ན་རག་ཟེར་གྱི་བོ་ད། དཔེར་ན་དེ་ད་གནམ་གྲུ་ཡིན་ན་འདྲ། དེ་ཆི་གི་ཐོག་ནས་ན་འདི་ནས་དེ་ད་དཔེར་ན་ཅིག་དེ་ད་ཕྱི་རོལ་གི་ནི་ཅིག་ལེ་བར་གང་གི་མཚམས་ཟིག་ན་ནི་དངོས་པོ་གང་ཡོད་ཟིག་ཡོད་མེད་ད་དེའི་མཐོ་དམན་གང་ཡིན་ད་ཆེ་ཆུང་གང་ཡིན་གི་ཚད་དེ་འཇལ་དགོས་ན། དེ་ནས་དེ་ད་འདི་ནས་ཧ་ར་དེ་དེ་འདི་བཏང་ནས་དེ་གློག་རླབས་ཧ་ར་བཏང་ནས་དེ་ནས་ཧུ་བོ་དེ་དངོས་པོ་གང་ཟིག་ན་དེ་ལ་གཅིག་རེག་དགོས་མོ། གཅིག་རེག་ནས་དེ་ནས་དེ་གློག་རླབས་དེ་ཚུར་ཡོང་ནས་དེ་ད་འདི་ཡོང་དུས་ད་དེ་བརྡ་རྒྱག་ནི་རེད་མོ། དེ་བརྡ་དེ་བརྒྱབ་ནས་ཧུ་ནས་འདི་ཧུ་ན་དེ་དངོས་པོ་འདི་དེ་ད་ལེ་བར་འདི་མོ་ཟིག་གི་མཚམས་ན་ཡོད་གི་ཟིག་དེ་མཐོ་དམན་གི་ཚད་དེ་འདི་མོ་ཟིག་རེད། ཚང་མ་ཕྱིར་ར་འདི་ནས་བརྡ་རྒྱག་ནི་རེད་མོ། དེ་ན་རེག་ཟེར་གྱི་བོ་དེ་ད་གློག་རླབས་ཧར་སོང་ནས་ཧུ་ན་དངོས་པོ་དེ་ལ་རེག་གི་ད། བརྡ་ཟེར་གྱི་དེ་བོ་ཚུར་ཡོང་ནས་དེ་འདི་ང་ཅག་གི་བརྡ་སྟོན་རྒྱུ། ད་དེ་གཉིས་པོ་ཁྲིག་སེ་དེ་ནང་དེ་སོང་ད་བ་ནི་དེ་མོ་ལས་འོང་ནི་རེད་ད། ད་དེ་ཚོ་ང་ཅག་གི་ཆེད་དུ་བསམ་བློ་བཏང་ནས་ལས་ནི་རེད་ད། ད་དེ་མོ་ལས་ན་ཐམས་ཅད་པོ་ལ་ཡང་ལས་ཐུབ་ནི་རེད་ད། ཡིན་ནའང་ད་ཁ་སང་བ་ཅིག་དགོས་རྐྱེན་མེད་གི་རེད་ད། དེ་མཚོན་དོན་ཟིག་བྱས་ན་ང་ཚོ་གི་དེ་སྒྲ་སྒྱུར་རིག་ལ་དེ་ད་སྒྲ་ཟུར་སོར་བཞག་གི་སྒྱུར་ལྟ་ནི་ཟིག་ཡོད་ནི་རེད་ད། སྒྲ་སོར་བཞག་མ་ཡིན་ནི་དཔེར་ན་དོན་ཁུར་གི་སྒྱུར་བཞག་ནི་ཟིག་ཡོད་ནི་རེད། ད་དེ་ཅན་པོ་དེ་ད་རེས་ཀྱི་ཅན་པོ་དེ་སྒྲ་གདངས་ཡང་དེ་བསྒྱུར་ཡོད་ནི། དོན་ཡང་བསྒྱུར་ཡོད་ནི། ད་དོན་གཉིས་ཀ་བསྒྱུར་བཞག་ནི་འདྲ། དེ་མོ་སྐོར་ཚིག་ལས་དཔེར་ན་ད་ང་ཅག་གི་ད་རེས་དེ་འདི་ཇི་ཀོང་གི་ཐོག་དེ་ནི་ནོ་ཟེར་ཙེ་ཐོན་གྱི་ཅན་པོ་དེ་ནི་ཧ་རམ་འཁྲུ་ཡི་ཁྱེར་འོང་ད་ཟེར་སྡེར་རེད་མོ། རེད། 光盘 ཟེར་གོ་ནོ། རྒྱ་光盘 ཟེར་གོ་ནོ་དེ་ད་ང་ཅག་གི་སྔ་མ་ཟིག་ནས་འོད་སྡེར་འོད་སྡེར་ཟེར་བཞག་ཟེར་རེད། འོད་སྡེར་འོད་སྡེར་ཟེར་ ང་ན་ཅིག་འོད་སྡེར་དེ་ཙེ་ཟིག་ས་ཆུ་རྡོ་ཆུ་གི་སོང་། འོ་དེ་སོང་། ད་ང་ཆོ་ཅིག་འདྲི་ཅིག་ད་བཤད་གོ་ཁ་ཁ་གི་ད་ཟེར་གོ། ཁྱེད་ཆོ་བང་མཛོད་འདིའི་ནང་ནས་ཁྱེད་ཆོ་ཟེར་གོ་གོ་མོ། ད་འདི་ད་ཅིག་སྐད་ཆ་བཤད་སོ་ཙེ་ཟིག་ཅིག་མི་འདྲི་གི་དེ་ཁེ་འདང་འཇོག་ར་རེད་ལ། རེད། སི་ཧོ་ཆ་ལི་དང་ད་བོད་རིགས་ཀྱི་ལས་དང་ར་འུ་ཟོ་གི་རེད་རེད་ན། ཁྱེད་ཆོ་ང་ཆོ་ཟེར་གོ་ནི་ནང་ཙེ་ཟིག་མི་འདྲི་གི་རེད་ལ། ཁྱེད་ཆོ་ལི་ནང་གི་ནང་ཆི་ཟིག་ཡོད་གི་ཟེར་ན་ད་ཞིག་དེ་རེད། འོད་སྡེར་ཟེར་སྡེར། འོད་སྡེར་ཟེར་ས་ཆུ་རྡོ་ཆུ་གི་སོང་ཡོད་ག་ད་དེའི་ཐོག་འོད་ཀྱི་ཟེར་སྡེར་ཟིག་ཟེར་མི་དགོས་ག་དེ་མོ་འདྲི་ནོ་གོ་མོ། རེད་རེད། དེ་ཆི་ཐུ་ལི་ཆི་ རེད་རེད། ངོ་མ་རེད། སྤྱིར་བཏང་ནས་ང་ཅག་གི་དེ་བརྩི་སྲུང་བྱེད་དགོས། ང་ཅག་གི་རྩ་དོན་ཆི་ཟིག་ཟེར་ན་ད་རྒན་རྣམ་པ་ཆ་ག་འདི་ནང་བཞུགས་ནོ་ཞིག་གི་གོ་ནི་རེད། ང་ཅག་གི་དཔེར་ན་དེ་རྒྱ་བོད་ཚིག་མཛོད་ཆེན་པོ་ཡག་གི་མོ། དེ་ཞིག་གི་ནང་ན་ཡོད་ན་ང་ཅག་གི་སྒེར་དེ་དེ་ནམ་ཡིན་ན་དེ་བསྟན་ཡོད་ནི་རེད། དེ་ཚོའི་ནང་ན་ཡོད་ནི་དེའི་ནང་ན་སྔར་ནས་ཡོད་ནི་དོན་གི་ཐོག་ནས་འགལ་བ་མེད་ནི་ཁ་ནང་ང་དེ་བརྗོད་བདེ་ནི་དེ་མོ་ཟིག་ན། དོ་གཞིར་བཞག་ཡེད་འགྱོ་རྒྱུ་ཡིན་ཟེར། ང་ཅག་གི་རྩ་དོན་གི་ཐོག་ན་བྲིས་བཞག་ང་ཅག་གི་ཚིག་མཛོད་ལས་ཀྱི་འདི་ང་ཅག་གི་རྩ་དོན་ཟིག་ཡོད་ནི་རོ། ཡིག་ཐོག་ལ་ཡིན་བཞག་ནི་རེད། ཨོ། དེ་ནང་ན་ཡོད་ནི་རེད། ད་ནི་དཔེར་ན་དེ་ད་ང་ཅག་གི་དེ་ཟེར་སྡེར་ཟེར་ན་ཅིག་ཁྱད་ཆོས་བ་གི་ཟེར་ན། ད་རིང་འདི་སི་ཌི་ཟེར་ནི་རེད་མོ། དབྱིན་ཇི་གི་ནང་རེད། སི་ཌི་ཟེར་ནི་རེད་མོ། ཨོ་ད་ཁྱད་ཆོས་དེའི་ཐོག་ནས་ཡོང་ནི་རེད། སི་ཌི་ཟེར་རྒྱུ་ཟེར་སྡེར་ཟེར་ན་ད་སྒྲ་སི་ཌི་ད་གཉིས་ཀ་ཅིག་གི་ལོག་ད་ག་དེ་བསྡུས་མིང་དེ། ཨོ་དེ་མང་པོ་སྒྲ་གདངས་དེ་དབྱིན་ཇི་གི། སི་ཌི་དེ་དབྱིན་ཇི་གི་བསྡུས་མིང་རེད་ལ། ཨོ་རེད་རེད་རེད། ཨོ་སྒྲ་གདངས་དེ་གཅིག་གི་ལོག་ད་གི་མོ། དེ་ནས་ད་དོན་གི་ཐོག་ནས་ཕྱིར་ངོ་གོ་རྒྱག་གི་ཟེར་ན་ང་ཅག་གི་ཇི་ཀོང་གི་ནང་དེ་རྣོ་ཟེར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 ་བཞག་མོ། ཟེར་ཟེར་གྱི་དེ་དེ་ནས་ཡོང་ཟེར་མོ། ཟེར་ཟེར་གྱི་དེ་ཇི་ཀོང་གི་དེ་ཇི་ཀོང་ལ་ད་ཇི་གི་ད་རེད་དེ་འདི་རྒྱ་གི་光盘 ཟེར་བ་གི་པོ་ཆ་རེད་ཟེར་ན་དེ་ཇི་ཀོང་གི་དེ་ད། ལས་ཡོང་ནོ་ཟེར་གོ་ནི་ན་འདྲ། ཨོ་དེ་འདྲ་བོ་ནི་སྐུ་ད་ནོ་བོ་དེ་སྡེར་མ་འདྲ་བོ་ཡིན་ནི་དེ་རྒྱ་盘 ཟེར་བ་ཅིག་གོ་དེ་ཟེར་བ་འདྲ་མོ། རེད། 光盘 དེ་ཟེར་ད་འདྲ་མོ། ད་དེ་རིང་འདི་ང་ཅག་གི་ དེ་ཡིན་ན་གང་ལྟར་ཡང་དེ་བ་རྣོ་གཟེར་གི་མྱིང་ད་རེས་འདི་བ་ཇི་ཀོང་རྒྱལ་པོ་མྱིང་ང་ད་རྣོ་གཟེར་ཟེར་ཡོད་རེད་མོ། ད་དེ་ནས་ཟེར་འོང་དུས་ད་གཟེར་སྡེར་ཟེར་དུས་དེ་བ་ད་CD་ཟེར་དུས་ད་དབྱིན་ཇི་གི་སྒྲ་གདངས་འཁྲིག་སེ་སོང་བ་ག་ཨ་ཡ། དེ་ནས་དོན་གི་ཐོག་ནས་དེ་བ་ཆི་རེད་ཟེར་ན་རྣོ་གཟེར་གི་ནི་དེ་འདི་དེ་བ་ད་བྱས་པའི་བཟོས་པའི་དེ་བ་ད་ང་ཅག་གི་བོད་གི་མྱིང་ན་སྡེར་མ་ལྟ་བུ་སྒོར་སྒོར་རེད་མོ། འོ་དེ་མོ་ཟིག་རེད། དེ་ཡིན་ན་ང་ཅག་གི་གཟེར་སྡེར་ཟེར་དགོས་པའི་རྒྱུ་མཚན་དེ་རེད་ཟེར། དེ་ཐོག་ན་ཁྱད་ཆོས་བཟོ་ནི་རེད། དེ་བ་ད་ཚང་མ་ལ་གཟེར་སྡེར་དེ་དེ་བ་འོད་སྡེར་ཟེར་མི་ཆོག་ཟེར་ན་དེ་མ་རེད། ད་ཡིན་ན་འོད་སྡེར་ཅན་པོའི་ཐོག་ན་ད་རེས་གི་དེ་མོ་ཁྱད་ཆོས་དེ་ཡོད་ནི་མ་རེད། དེ་ད་གཟེར་སྡེར་དེ་བཀོལ་ན་ཡག་འདི་གཟེར་སྡེར་ཟེར་དགོས་ཟེར་གསར་གི་དེ་རིགས་བཞག་ནི་རེད། རེད། ད་དེ་མོ་རེད། དེ་ཡིན་ན་འདི་ཚོ་ར་ཅུང་ཟད་ཙིག་དེ་བ་ཞིབ་མོ་བསམ་བློ་མ་བཏང་ན་སྤྱིར་བཏང་ང་ཅག་གི་རིགས་འགྲེ་གི་དེ་བ་ཚིག་མཛོད་འདི་ད་ཕྱིར་འདི་འདྲ་བརྩིས་ན་འགྲིག་གི། ད་ང་ཅག་གི་དེ་བ་འདི་བསྒྱུར་གྱི་བོ་འདི་ཟེར་དགོས་ན་འདྲ། དེ་བ་ཐ་སྙད་བཏགས་ཀྱི་བོ་འདི་ཟེར་དགོས་ན་གཅིག་ནས་དེ་བ་ང་ཅག་གི་དེ་བ་ད་སྒྲ་སྦྱོར་བ་གཉིས་ཀྱི་མགོ་ན་དེ་བ་ད་བོད་ཀྱི་བཙན་པོའི་སྐབས་ནས་ནི་དེ་བ་ཅིག་དེ་བ་ད་སྒྲ་བསྒྱུར་ལུགས་དང་ལས་ཀ་ལས་ལུགས་ཀྱི་དེ་བ་ད་གལ་ཆེ་ཙིག་ཡོད་ནི་རེད། དེ་ང་ཅག་གི་རྩ་བ་དེ་ལ་དེ་བ་བསྟན་ཡོད། དེའི་ཐོག་ལ་ད་དེ་བ་ཁ་སང་དེ་རིང་གི་ནི་དེ་བ་འདི་ན། རྒྱ་འདྲ་ཟིག་དེ་ན་翻译学ཟེར་ཡི་དེ་གི་ཅིག་དེ་གི་ད་སར་སྒྲ་བསྒྱུར་གི་རིག་པ་ཟིག་དེ་གི་ཁུར་གི་རིག་པའི་གཞུང་ལུགས་ཟིག་དེ་ཅན་པོ་གཉིས་ཀ་དེ་གི་ཟུང་འཇུག་ཡིན་ང་ཅག་གི་ལེན་རྒྱུ་བོ་ནི་རེད། དེ་གི་དེ་ཡིན་ན་ང་ཆོ་གི་ང་ཅག་གི་བོད་གི་བཙན་པོ་དེ་གི་སྐུ་རིང་ནས་ནི་དེ་གི་སྒྲ་སྦྱོར་གི་ལམ་གཉིས་ནང་རང་ཅན་པོ་ན་ད་རང་གི་གཏན་ལ་ཕབ་བཞག་གི་དེ་འདྲ་དེ་བོད་གི་ནི་དེ་གི་མཁས་པ་གི་ཡོད་ཚད་གི་གྲྭ་ཐམས་ཅད་པོ་ལ་ནི་དེ་གི་བསྟན་ནས་བཞག་འོང་ད་ནི་དེ་གི་འདི་འདི་གཞི་བདག་ཡི་སྒོ་བརྫིས་ཡག་མོ་དེ་རིགས་དེ་དེ་ཐོག་མར་ང་ཅག་གི་དེ་གི་ང་ཆོ་དེ་དེ་གི་འདི་ལས་ཡི་ད་ནི་ད་དེའི་ནང་ན་དེ་གི་ཐ་སྙད་བརྩི་བ་དེ་གི་ད་500་600་ཟིག་ནི་རེད། དེ་གི་དེབ་ཟིག་ག་དེ་མི་ཆུང་ཆུང་དེ་གི་སེར་བོ་ཟིག་ལས་ནས་ད་ཁ་སང་བཀྲམ་བཞག་ནི་རེད། དེ་གི་ཨ་ཆ་གིན་དེ་ཅིག་དེ་གི་ད་བོད་གི་སློབ་གྲྭ་ཚོ་རེད། དེ་གི་ཐམས་ཅད་པོ་ལ་བཀྲམ་ནས་འདི་ནང་ཅིག་ལྟ་རོགས་ཅིག་ཟེར་ད་ཟེར་དེ་རིགས་རྒྱབ་གི་དེ་འདི་ནི་རེད། དེ་ནས་གཉིས་པ་དེ་དེ་གི་ད་འདི་རིགས་འགྲེ་དེ་ལས་དེ་དེ་གི་ད་ང་ཅག་གི་ཚོགས་འདུ་འདི་ཐོག་ཡོང་མ་ཐུབ་ནི་དེ་གི་ཕྱི་ན་ཡོད་ནི་དེ་གི་བོད་གི་མཁས་པ་ཚོ་ཡིན་ན་ལྷ་ས་ནས་དེ་གི་བཞུགས་མོལ་ཚོགས་འདུ་གཅིག་ཚོགས། དེ་ནས་ཟི་ལིང་ནས་གཅིག་ཚོགས། དར་རྩེ་མདོ་ནས་གཅིག་ཚོགས་ནས་ཐམས་ཅད་པོ་དེ་གི་མཉམ་དུ་དེ་བསམ་བློ་ཟིག་བསྡུས་ནི་རེད། དེ་འདྲ་ད་འདི་ད་རེས་དེ་གི་ཐོག་ནས་ཡང་ད་ལོ་ཡང་དེ་གི་ད་ཡང་ལྷ་ས་ནས་དེ་གི་ཚོགས་འདུ་ཚོགས་ནི་རེད། དར་རྩེ་མདོ་ནས་ཚོགས་འདུ་ཚོགས་ནི་རེད། ཟི་ལིང་ནས་ཚོགས་འདུ་ཚོགས་ནི་རེད། ད་ཅིག་མཁས་པ་མདོར་ན་ཅིག་དེ་གི་འབོད་ཀྱི་མ་ལོན་ནོ་བས་དེ་གི་ད་ང་ཅག་གི་སེམས་ལ་བསམ་བསམ་པོ་དེ་གི་ཅིག་དེ་གི་ཤེས་ཤེས་བོ་ཐམས་ཅད་པོ་བུད་ནས་ད་འདིའི་ཐོག་ནས་སྐྱོན་གི་ཆ་གང་རེད། ཅིག་དེ་གི་ད་ཧ་ཆུ་གི་ནི་ཅིག་བཅོས་དགོས་རྒྱུ་གང་རེད་ཅིག་དེར་ཡོང་འདྲི་མོ། དེར་ཡོང་དུས་དེ་གི་ད་དེའི་ནང་ན་དེ་གི་ད་མཁས་པ་སོ་སོ་ནི་རང་རང་གི་དེ་གི་བསམ་འཆར་དེ་གི་བཏོན་ཡོང་ནི་དེ་མོ་ཡག་གི་མོ། དེ་རིགས་ཡོང་དུས་དེ་དེ་ཡོང་ན་བསམ་འཆར་ལ་ལ་ད་ཧ་ཅང་དེ་གི་ཡག་པོ་ཡག་གི། དེ་ཡང་བསམ་འཆར་ལ་ལ་དེ་དེ་གི་ཡང་ང་ཅག་གི་དེ་གི་ད་སྔ་ཆོ་གི་ནི་དེ་གི་གྲོས་བསྡུར་མོ་ཡི་དེ་རིགས་བཤད་དེ་ད་ད་ཅིག་མི་རེད་གི་ཟེར་ཡི་དེ་རིགས་བཞག་ད་ནོ་དེ་མོ་གི་བསམ་འཆར་ཡང་དེ་ཡང་བསྐྱར་གི་ཐོན་ནི་ད་བ་གི། དེ་ཡིན་ན་ད་དེ་ཁག་པོ་ནི་མ་རེད། དེ་ང་ཅག་གི་འདི་ལས་ལུགས་ཅན་པོ་འདི་ད་ང་ཅག་གི་འདི་རིགས་ལས་བོ་ཀྱི་དེ་བསམ་བློ་ཆི་མོ་ཟིག་ག་བཏང་ནས་ལས་ནས་ད་དེ་འདྲ་བོ་ད་རུང་རྒྱུས་ལོན་ཡོང་མ་རེད་མོ། ད་དེ་མོ་ཟིག་གི་ཐོག་པ་རེད། དེ་ཡིན་ཟིག་གི་ཅིག་ད་ཅིག་ལ་ལ་ཟིག་གི་ཅིག་ད་ཅིག་རྒྱ་ཡིག་གི་རྒྱ་གི་ཕྱོགས་ལྷུང་སོང་ཟེར་བ་འདྲ། ཅིག་ལ་ལ་ཟིག་གི་ད་ཅིག་དེ་ཅིག་ཅིག་ཡུལ་ཕྱོགས་ལྷུང་མོ་ཕྱོགས་ལྷུང་ཅིག་དེ་མོ་འདྲ་ཟིག་འདུག་ཀྱ། སྤྱིར་བཏང་དེ་མོ་གི་བསམ་འཆར་དེ་དག་བཏོན་ན་ང་ཅག་གི་ཧ་ཅང་དགའ་བསུ་བྱེད་དགོས་ནི་རེད། བསམ་འཆར་དེ་བཏོན་ཕྱིན་བཏོན་གི་ད་ང་ཅག་གི་སྐྱོན་འདི་ཧ་གོ་ཡོང་གི་མོ། སྐྱོན་འདི་ཧ་གོ་ན་ད་ང་ཅག་གི་དེ་བསྒྱུར་བཅོས་བརྒྱབ་ན་ད་ང་ཅག་གི་ཚིག་མཛོད་དེ་ཇེ་ལེགས་འགྲོ་གི་རེད། ད་ཚང་མ་གི་ཡག་གི་ཡག་གི་ཡག་གི་བརྩིས་བཞག་བཞག་ནས་ན་སེམས་གི་ནང་ནས་ཡག་གི་བསམ་ནས་ཡོད་རྒྱུ་རེད། མི་ཡག་གི་བསམ་ནས་ཡོད་རྒྱུ་རེད། ད་དེ་རིགས་བཞག་བཞག་ནས་ན། ད་ང་ཅག་གི་ཅིག་འདི་ནང་ང་ཅིག་མ་འདང་ས་ད་སྐྱོན་གི་ཆ་གང་ད་མི་དགོས་ཀྱི་ཟེར་མོ། དེ་རིང་ད་ང་ཅག་གི་ཡར་རྒྱས་འགྱོ་མི་ཐུབ་པ་རེད། ད་དེ་ངས་ཁ་ས་ཁ་ལ་ད་དེ་ཚེ་ཅིག་བརྟག་དཔྱད་འདྲ་བྱེད་ནི་ཡིན། རེད། ཁོ་ད་དེ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་རེད། དཔེར་ན་དེའི་ནང་སྔོན་མ་ཡིན་ན་ང་ཚོ་བརྙན་འཕྲིན་གྱི་ད་མདོ་འཛིན་པ་ཡོད་ནི་རེད་མོ། དེ་ལ་མང་ཆེ་ཤོས་ཀྱི་གཙོ་སྐྱོང་ཟེར་གྱི་ཡོད་རེད། གཙོ་སྐྱོང་པ། ད་དེ་དེང་སང་མདོ་འཛིན་པ་ཟེར་དེ་སྤྱིར་བཏང་གི་བེད་སྤྱོད་གཏང་གི་འདུག་ད་འདི་ལྷ་ས་ལ་ད་ག་རེད། གཞན་དག་བོད་ཀྱི་ཁུལ་གཞན་དག་ས་ཆ་ལ་དེ་འདྲ་རེད་འདུག་བ། དེ་ཡིན་ད་དེ་འདི་གནས་ཚུལ་གཅིག་གི་ཐོག་ནས། ཚང་མ་ལོག་གི་དོ་སྣང་བྱེད་ཀྱི་ཡོད་པ་དང་། དེ་ནས་ད་འདིའི་ཤུགས་རྐྱེན་ཆེན་པོ་གཏོང་ཐུབ་ཀྱི་ཡོད་པ་དེ་གསལ་བཤད་བྱེད་ཐུབ་པ་རེད་བསམ་གྱི་འདུག་དེ་མིན་པ་ཡང་མང་པོ་ཡོང་གི་འདུག་ཡིན་ནའི་ཐོག་མ་ནས་རྩོམ་སྒྲིག་བྱས་ན་མཐའ་མའི་མི་ཞུ་དག་ག་ཚོད་ཚང་མ་པའི་བསམ་འཆར་བཏོན། བོད་ཕྱོགས་སུ་མི་ཚང་མས་བསམ་འཆར་བཏོན་ཏེ་འདི་སྐད་གཅིག་གྱུར་བྱུང་བའི་གཞི་རྩའི་ཐོག་ནས་གནང་མཛད་ཐུབ་ན་བསམ་གྱིས་མི་ཁྱབ་པ་རེད་བསམ་གྱི། བྱས་ཙང་དེ་འདྲ་གྲུབ་ཡོད་དུས། ཚིག་མཛོད་དེ་འདྲ་དང་པོ་རེད་པ། ད་དེ་ནས་གཉིས་པ་གསུམ་པ་རིམ་པས་གནང་གིན་སོང་། ད་སོ་ནི་པས་ང་རས་དེ་ནས་པས་མཁན་ཆེན་མཆོག་ལ་པས་ཐུགས་རྗེ་ཆེ་ཞུ་ཡ་དེ་རྗེས་སུ་ཡི་རང་ཞུ་ཡ། གསན་མཁན་རྣམ་པ། དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་པ། ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ། ལྟ་མཁན་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡ་ལེ་ཚན་ནང་ང་ཚོས་མུ་མཐུད་དུ་མཁས་པ་རྣམ་པ་དང་མཉམ་དུ་མང་གཙོའི་འདིའི་ཕྱོགས་ཁ་བརྡ་ཡེད་རྒྱུ་ཡིན། རེད། མཁན་པོ་ངས་དང་ཅིག་འདྲི་གོ། འུ་ཆོ་འདིའི་ནང་ན། རྒྱང་སྒྲོག་ར་རྒྱང་བསྒྲགས་ཡོད་ག། ཨོ་རེད། འདི་མགོ་རྔ་འདྲ་བ་གི་གཅིག་གྱུར་མ་རེད་ཟེར་གོ་ག། རེད། བརྡ་སྤྲོད་བྱུང་གཅིག་གྱུར་མ་རེད། དེའི་ཕྱོགས་ཅིག་རེད། ད་ཅིག་ཤོད། རེད་རེད། ངོ་མ་རེད། དེ་ཐོག་ལ་ད་ཅིག་ཏུ་མི་ཞིག་གི་ནང་ནས་ཡང་ཨ་གི་ཟླ་བ་མི་ཞིག་གི་ནང་ནས་ཡང་དུ་མང་བཤད་ནི་རེད། ད་མི་ཞིག་གི་ནང་ནས་དུ་ཚིག་མཛོད་ལས་ནི་ཚུལ་ནང་ནས་ཡང་ཅིག་དུ་མང་བཤད་ནི་རེད། དཔེ་ཟིག་བཞག་ན་དུ་ད་རྒྱང་སྒྲོག་ད་རྒྱང་བསྒྲགས་གཉིས་ཀ་དཔེ་མཚོན་ཟིག་རེད་མ་གཏོགས་པ་བཤད་དེ་མི་མང་ཡོད་དེ་ན། དེ་ཡིན་དུས་ཁ་སང་ང་གཉིས་འདི་ང་ཅིག་གི་ཚོགས་འདུ་འཚོགས་པའི་དུ་ད་བསམ་འཆར་བསྡུ་ལེན་ཡིན་དུས་དེའི་ཐོག་ན་ཡང་དེ་མོ་བསམ་འཆར་བཏོན་ཡོད་གི། ད་འདི་གཅིག་གྱུར་མ་རེད། དེ་ཡིན་ན་གཅིག་གྱུར་ཡེད་དགོས་གི་ཟེར་དེ་མོ་བསམ་བཤད་ཡོད་གི་མོ། ད་ང་ད་དེ་ཅང་པོ་འདྲ་ན་དེ་མི་ཆིག་གི་མ་རེད་ནི་མ་རེད། དེ་ཆེད་དུ་དེ་མོ་ཡིན་ད་ནི་རེད། ད་དེ་ཡེད་དགོས་ཀྱི་པོ་རིག་པའི་གཞུང་ལུགས་ཆི་རེད་ཟེར་ནས་ན། ད་མི་ཆིག་གི་བོད་གི་ད་བོད་སྐད་འདི་ནང་ན་བྱ་ཚིག་དང་བྱེད་ཚིག་གཉིས་ཀ་ལ་ད་ཁྱད་པར་ཆེ་ནི་རེད། བྱ་བ་དང་བྱེད་པ་གཉིས་ཀ་ལ། དེ་རིང་སོང་དུས་དེ་ད་བྱ་ཚིག་ཡིན་སོང་ནས་ན་ད་ན་རོ་མི་འཇོག་གི། ད་སྔོན་ན་ད་ནི་འདི་ཕར་འཇོག་གི་བ་འཇོག་གི་ཅན་པོ། ད་འོ་ན་རྒྱང་བསྒྲགས་འདྲ་ཟིག་བསམ་བློ་གཏོང་རེད། དེ་འདྲ་ད་བྱེད་ཚིག་འདྲ་ཟིག་དེ་ན་ད་ཐོག་ན་རོ་བཞག་ཀྱང་སྔོན་གི་ད་ཕར་མི་འཇོག་ཀྱང་། འདི་ད་རྟགས་འཇུག་གི་ནང་ན་ད་རྟགས་འཇུག་གི་རྩ་བའི་ནང་ན་ད་གསལ་བོ་ཡིས་ད་ན་རོ་ཚོ་ཅང་ད་ལྷག་མོ་དེ་རེད་མ་གཏོགས་པ་ཕྱིར་སྔོན་འཇུག་རྗེས་འཇུག་གི་ད་རྣམ་གཞག་དེ་བཤད་གི་བྱུང་རེད་ཡ། དེ་ཡིན་ཟིག་གི་ད་བར་ན་ང་ཞིག་གི་རྒྱང་སྒྲོག་ལས་ཁུངས། རྒྱང་སྒྲོག་ལས་ཁུངས་ཟེར་དགོས་ན་དེ་མར་བསྒྲགས་ནོ་དེ་བྱེད་པ་པོ་དེ་ཡིན་སོང་ནས་ན་ད་དེ་རྒྱང་སྒྲོག་ཟེར་བ་རེད། དེ་བྱེད་པ་པོ་བདག་རེད་ཟེར་དེ། དེ་ཡིན་ན་དེ་རྒྱང་སྒྲོག་ཟེར་དགོས་ཟེར་བ་རེད། ན་རོ་འཇོག་དགོས་ཟེར། རྒྱང་སྒྲོག་ལས་ཁུངས་ཟེར་གི་ད། དེ་འདྲ་དེ་དཔེར་ན་ཅིག་དེ་ད་རྒྱང་སྒྲོག་པ་ཟེར་གི་འདྲ། ལས་ཁུངས་ཡིན་ན་རེད། དེ་མར་སྐད་ཆ་བཤད་ནོ་མྱི་ཡིན་ན་རེད། དེ་ད་ན་རོ་འཇོག་དགོས་ཟེར། དེ་སྔོན་གི་དེ་ལེན་དགོས་ཟེར། དེ་བཞིན་དུ་ནི་དེ་དཔེར་ན་ད་ཅིག་རྒྱང་བསྒྲགས་ལེ་ཚན་ཟེར་གྱི་རེད་ན། རྒྱང་བསྒྲགས་ལེ་ཚན་ཟེར་ཟེར་གི། དེ་ཡིན་ན་བྱ་བ་ཁུར་གི་དེ་ད་དེ་བསྒྲགས་བྱ་དེ་ཡིན་ནི་རེད་ཟེར། དེ་བྱ་བ་དེ་གོ་ནོ་དངོས་པོ་གཞན་དེ་ག་གོ་ནི་རེད། བསྒྲགས་བྱ་དེ་ཡིན་ནི་རེད་ཟེར། དེ་ཡིན་ན་དེ་རྒྱང་བསྒྲགས་ཟེར་དགོས་ནི་རེད། དེ་རྒྱང་བསྒྲགས་ཟེར་དགོས་ནི་རེད། རྒྱང་བསྒྲགས་ལེ་ཚན་ཟེར་དགོས་ནི་རེད། རྒྱང་སྒྲོག་ལེ་ཚན་ཟེར་ན་ཉན་ཡོད་ནི་མ་རེད་ཟེར་ན་ཞིག་གི་དེ་བརྡ་སྤྲོད་ཀྱི་རིག་པ་དང་འགལ་ནི་རེད། དེ་འདྲ་བ་ཟིག་གི་དྲིལ་བསྒྲགས་དང་དྲིལ་སྒྲོག་གཉིས་ཀ་ཡང་དེ་དང་འདྲ་རེད། ད་དེ་མོ་ཧ་ཅང་མང་ནི་རེད། ད་དེ་རིགས་ཡིན་ན་དེང་སང་གི་ཅིག་གི་མཉམ་འཇོག་གི་གོ་ནི་ཟིག་ག་ཅིག་དེ་ད་གཞུང་ཡིག་སྒྱུར་ནི་ད་འདི་མོ་འདི་མང་ཆེ་བ་ཟིག་ད་ཚང་མ་ན་རོ་ཡིས་དེ་རིགས་འཇོག་གི་ཡོད་གི་མོ། དེ་རིགས་བཞག་ན་ད་ང་ཞིག་གི་དེ་ད་སྤྱིར་ན་དེ་བོད་གི་དེ་སྐད་གི་ཐོག་ཏུ་ན་དེ་དངོས་པོ་བདག་གཞན་གི་དབྱེ་བ་ཟིག་ད་དུས་གསུམ་གི་དབྱེ་བ་དེ་འདིའི་སྔོན་འཇུག་ཡོད་མེད་གི་ཐོག་ནས་ཕྱེ་ཡོང་དགོས་ནི་རེད། དེ་ཕྱེ་ཡོང་དུས་དེའི་རྒྱུ་མཚན་གི་དེ་བལྟས་ནས་ན་དཔེར་ན། ད་ཅིག་ཏུ་ཚད་མ་རིག་པ་ལྟ་བུ་འདི་མོ་ཧ་ཅང་གི་ཏུ་ཕྲ་ཞིབ་ཅན་གི་ཏུ་སྐད་ཆ་ཟིག་བཤད་དགོས་ན། ད་བོད་སྐད་འདི་བཤད་བཞག་ན་ད་འདི་མོ་བོ་ཏུ་དངོས་པོ་བདག་གཞན་ད་དུས་གསུམ་གི་དབྱེ་བ་མང་ནི་འདི་སྟོན་དགོས་ན་ཧ་ཅང་ཏུ་ཅིག་ནོར་སོ་མེད་པ་ཟིག་སྟོན་ཐུབ་དགོས་ནི་རེད། ད་རྒྱ་ཡིག་འདྲ་ཟིག་གི་ཏུ་བཤད་དགོས་ནི་ན་ད་ཏུ་ཅིག་དཀའ་ནི་རེད། ཏུ་ངོ་མ་ངོ་མ་བཤད་མི་ཐུབ་གི་ཟེར་ན་ཟེར་ག་ལ་ཉན། ད་ནི་ཏུ་དེའི་ནང་ན་ཅིག་རྣམ་དབྱེ་ཚིག་གྲུབ་ད་ཅིག་དངོས་པོ་བདག་གཞན་གི་དབྱེ་བ་འདི་མོ་མེད་ཁ། མེད་དུས་ད་གང་ལ་གོ་སོང་ན་ཆོག་གི་འདྲ་ཡིན་དུས་སྤྱི་ཁྱབ་གི་སྒོ་ཡིག་འབྲི་རྒྱུ་འདྲ་འདི་མོ་འདྲ་ཡིན་ན་ཅིག་ཏུ་ཡར་ཞང་འདྲ་འདི་མོ་འབྲི་དགོས་ན་ཅིག་ཏུ། རག་རང་རག་རང་ཟིན་ན་ཅིག་ད་བདེ་མོ་ཟིག་རེད་མ་གཏོགས་པ་ཅིག་ཧ་ཅང་གི་ཕྲ་ཞིབ་ཅན་གི་སྐད་ཆ་ཟིག་བཤད་དགོས་ན། ད་ཞིབ་གི་ཞིབ་གི་བསམ་བློ་བཏང་ན་ད་འདི་གོ་སོང་ན་ཆོག་ནི། འདི་གོ་སོང་ན་ཆོག་ནི། ད་རྙོག་འཛིང་མང་པོ་ནི་རེད། ད་བོད་གི་དེའི་ཐོག་ནས་དེ་དངོས་པོ་བདག་གཞན་ད་དུས་གསུམ་གི་དབྱེ་བ་ཕྱེ་བཞག་དེ་དེ་ད་འཆུག་གི་མེད་ནོ་དེ་མོ་ཟིག་རེད། དེ་རིགས་ཡིན་དུས་དེ་ད་དེ་ཅིག་མི་ཞིག་གི་བོད་གི་སྐད་གི་ཁྱད་ཆོས་ཟིག་ཡིན་ནི་རེད། དེ་ན་དེ་ཟེར་དེ་མངོན་གྱི་ཆེད་དུ་ནི་ད་ལ་ལ་ལ་བསྒྲགས་ཟེར། ལ་ལ་ལ་སྒྲོག་ཟེར། ད་དེ་རིགས་ཡོད་དེ་མོ་མང་ནི་ཞིག་འདིའི་ནང་ན། རེད་རེད། དེ་མོ་ཟིག་གི་དང་། རེད། ད་ཁོ་རྣམ་པ། མང་གཙོ་འདི་ལེའུ་ནང་བྱ་བ་ཞིག་ནང་མཁས་པ་ལ་ལ་ཟིག་ང་ར་ཐུག་ཁ་བརྡ་ཡིན་མྱོང་བ། མཚམས་མཚམས་ང་དེ་ང་ཞིག་ངའི་གསུང་དེ་ནས་ཞོར་གི་དེ་དཀའ་ལས་ཚ་བའི་གསུང་དེར་ཁ་བརྡ་ཡིན་མྱོང་བ། དེར་གི་ཆི་གི་ཟེར་གི་ཟེར་ཡིན་ན། འདི་ད་དམངས་གཙོ་དུ་རེད། ད་ཁ་ཟླ་བ་གི་ར་འདི་ཚུར་མྱོང་བ་ཡིན་ན་ཁ་ཟླ་བ། ཅི་དམངས་གཙོ་རྣམ་པ་དུ་ད་རེད་ཡིན་ན་ཞིག་དམངས་གཙོ་གི་རང་བཞིན་རེད། བཤད་ཀྱང་མཁན་པོ་ཚུལ་ཁྲིམས་རེད། གཙོ་སྒྲིག་པ་རེད་ར། ད་མང་དུ་འདི་ཐག་གི་གཅོད་དགོས་ར། མཁན་པོ་སང་ངས་འདི་ཐག་གི་བཅད་ནས། ད་ཅིག་དབང་གོ་ཡིན་ནས་ཨར་ཁུར་གི་རང་གི་ནུས་པ་གོ་ཡིན་དེ་ནས་ངས་ཐག་གི་བཅད་ནས་འདི་ཟེར་རྒྱུ་མེད་གི། དམངས་གཙོ་རང་བཞིན་རེད་ད་ཟེར་གོ་གི། ད་ཡིན་མི་འུ་ཆེ་ང་སྔོན་ཆད་ང་ཤི་ནོ་གི་དེ་ངས་དངོས་སུ་སོང་བས་ཡིན་ངས་ནས་ཕ་ཁྲིད་ནོ་དུ་མོ་ཉན་ནས་ཚན་པ་ཟ་ཅིག་ད་ཆོད་ཡིན། དབང་ཆ་དེ་བཙན་ཁྲིད་ཡིན་གི་རེད། བཙན་ཁྲིད་ཅན་པོ་མི་ཉན་མི་ཐུབ་ཟེར་རེད། ཁྱབ་ཆེ་གི་དབང་ཆ་ལ་ཞིག་མོ་བཙན་གི་ཁྱེར་སོང་ཟེར། ཡང་ངར་ཤུགས་བཙན་ཆང་ཟེར་རེད། བཙན་ཆང་། ད་ལྟ་ཡི་ད་རུང་སང་ཉིན་ངི་ཞིག་གི་གཞན་པ་ཆ་གི་ཐོན་དེ་ཡང་ཆ་གི་དགོངས་ཕྱིར་ཟིག་འདི་ད་རེད། རེད། ཡིན་ནའི་ཚན་པ་འུ་ཆིག་དེ་ཚར་སོང་། དམངས་གཙོ་ཡིན་མིན་རང་རང་གི་དེ་ན་ཤེས་ནི་རེད། འདི་རེད་ལ་ཟེར། ཨ་ཁུ་ད་དུ་ སྐུ་ཞབས་འཇིགས་མེད་རྒྱལ་མཚན་གྱིས་ན་སྔོན་ཆད་ཀྱི་ང་མ་ཞིག་ཡིན་ན་ཨ་ཆོས་ལན་འདེབས་ས་མི་འགྲོ་མོ། ཁྱེད་ཡང་ཡིན་གྱི་ན་ང་ཆོས་ཅིག་དཔེ་ཟིག་བྱུང་ལ་ལ་ཟིག་ཅིག་ཅིག་འཁྲུལ། ལ་ལ་ཟིག་ཅིག་ཅིག་ཆོས་ཟིག་ཆོག་ག་ཨོ་རེད། འདི་ན་ཡང་དེ་ཡང་དེ་ལ་ལ་ཟིག་ཧ་ནས་འཁྲུལ་ཟིག་བཏང་ན་ར་ཆོག་ག་དེ་ན་ལ་ལ་ཧ་ནས་ཆོས་ཟིག་བཏང་ཆོག་ག་ཆི་ཟིག་ལ་ལ་འཁྲུལ་ཟིག་ལ་ལ་ཆོས་ཟིག་འདི་འདི་བར་གྱི་ཆི་ཆི་ཆི་ཟིག་མ་གཞི་སོང་ཡ་རེད་པ་རེད། རེད། སྤྱིར་གང་ཅིག་སྔ་ཕྱི་གི་ཡི་གེ་རྙིང་བ་དབང་དུ་བྱས་ན་དེ་འཕྲུལ་ཆས་ཟེར་དེར་ཟེར་བ་ནོ་མི་ཞིག་གིས་ད་སྔ་ཕྱི་གི་བཀའ་དང་བསྟན་བཅོས་ཀྱི་ནང་ན་ཡོད་ནི་རེད། ད་ལྟ་གི་ནང་ན་ཡོད་ནི་རེད་མོ། དེ་ཡོད་ནི་རེད། དེ་ཡིན་ན་ད་མི་ཞིག་གིས་དེ་འཕྲུལ་དང་ཆས་གཉིས་ཀ་ཡོད་ཤེས་འོང་དུས་དེ་འཕྲུལ་ཆས་ཡོད་ན་ནི་སྤྱིར་བཏང་འདི་གཉིས་ཀ་གཉིས་དེ་བཞི་བཞག་ད་ན་ཆོག་ནི་ཟིག་རེད། བཞག་ད་ན་ཆོག་ནི་རེད། ད་ནི་དེ་ཅིག་ད་ཐ་སྙད་གང་དང་གང་ཟིག་དེ་ཡིན་ན་དེ་ཅིག་ཁི་ཅིག་བཟོར་ཡང་ཐུབ་ན་བཟོར་དེ་ཡང་ན་དགའ། དེ་ད་ཅིག་གི་དཔེར་ན་སྟ་རེ་གི་གཅོད་པ་ལ་དེ་སེན་མོ་གི་གཅོད་པ་ལ་སྟ་རེ་ཡིན་ན་དེ་ཅིག་དེ་བླུན་རྟགས་ཟིག་ཡིན་ཟིག་དེ་མི་ཞིག་གི་ད་མཇུག་ན་བཤད་ཡོད་ནི་རེད། རྩིས་འཕྲུལ་འདྲ་ཟིག་དེ་བསམ་བློ་བཏང་བཏང་ནས་ཡིན་ན་ཅིག་དེ་ད་ཅུང་ཟད་དེ་ཕྱི་ཟླ་དེའི་ནང་ལ་དེ་ནང་གསེས་ཆེ་ཆུང་གི་དབྱེ་བ་ཅིག་རེ་ལོས་ཡོད་ད་ནི་ད་སྤྱིར་བཏང་གི་དུས་ས་དུ་འཇོག་གི་ཅུང་ཟད་དེ་འཕྲུལ་ཆས་ཆེན་པོ་འདྲ་རེད། དེ་ཡིན་ན་རྩིས་འཕྲུལ་ཟེར་ཡག་མོ། དེ་ཡོང་གི་རེད། དེ་འདྲ་དེ་ད་ལག་ནང་གི་དེ་མི་ཞིག་གི་དེ་ན་ནས་དེ་རྩིས་སྐྱེད་ཅན་པོ་འདྲ་རེད་ན་ད་དེ་རྩིས་འཕྲུལ་ཟེར་མ་དེ་འཕྲུལ་ཆས་ཟིག་མ་རེད་ཟེར་གྱི་མེད་གི། དེ་རྩིས་སྐྱེད་ཟིག་རེད་རེད། ཡིན་ན་དེ་རྩིས་ཆས་ཟེར། རྩིས་ཆས་ཟིག་ད་དེ་རྩིས་རྒྱག་ཅིག་གི་དེ་ཡོ་བྱད་ཟིག་རེད། དེ་ཡིན་ན་གློག་རྩིས་ཟིག་གི་ད་དེ་གློག་རྡུལ་རྩིས་ཆས་ཟིག་སྤྱིར་བཏང་གི་རྩིས་ཆས་ཟིག་བཞག་ན་ཡང་རྩིས་ད་རྒྱག་གི་མང་གི་རེད། དེ་ཡིན་ན་ཆེ་ཆུང་གི་ཐོག་ནས་གི་ཞིག་ཟིག་ག་རེད། ད་ན་ད་དེ་རིགས་བཞག་ནི་རེད། དེ་མོ་ཟིག་ཡིད་ཀྱི་སྤྲོ་ཟིག་ཆགས་སོང་ན་ད་ཅི་མ་ལོ་ཙཱ་བ་ཐམས་ཅད་པོ་ནི་ད་དེ་མོ་དེའི་ཐོག་ནས་སྤྲོ་དེའི་ཐོག་བ་བཞག་ནས་སོང་ན་ཡང་ཅིག་ད་བསམ་བློ་བཏང་སོ་ཟིག་ད་ཡག་གི་ཟིག་ད་ན་ད་སྤྱིར་ན་ད་འཕྲུལ་དང་འཁོར་གཉིས་ཀ་ལ་དབྱེ་བ་ཟིག་བྱས། དེ་འཕྲུལ་དང་འཕྲུལ་དང་ཆས་གཉིས་ཀ་ལ་ཡང་དབྱེ་བ་ཟིག་བྱས། ད་དེ་རིགས་བཞག་ནི་རེད། འདི་མང་ཚོགས་སོང་ཟེར་ཟིག་ཕུན་སུམ་ཚོགས་པ་རེད་ལ་ཟེར། འཕྲུལ་ཟིག་ཟེར་དང་ཆས་ཟིག་དང་ཧ་ནས་འཕྲུལ་འཕྲུལ་འཕྲུལ་ཁུར་ཟེར། རེད། ལ་ལ་བྱས་ན་ད་དཔེར་ན་མི་ཞིག་གིས་སྒྲ་ཕབ་འཕྲུལ་ཟེར་བྱ་ཟིག་ན་ད་སྒྲ་ཕབ་འཕྲུལ་ཆས་ཟེར་ད་དེ་གི་མྱིང་བཞི་རེ་བཞི་རེ་ཟེར་དགོས་ནི་མོ་སང་རེ་བྱས་ན་མི་བདེ་གི་ཟེར་དེ་མོ་ཟེར་ནས་ཡོད་ཡག་གི་མོ། རེད། ཡོད་ཡག་གི་ད་ནི་ད་དེ་རང་རང་གི་གང་ལྟར་རང་དེ་ཆི་ཟེར་ན་འཕྲུལ་ཆས་ཟེར་བྱུང་ན་ན་གི་དེ་ཆོག་ནི་སྒྲ་ཕབ་འཕྲུལ་ཆས་ཟེར་བསམ་ན་ཆི་ཟེར་བསམ་ན་ཆོག་ཆོག་ནི་རེད། ད་ཡིན་ནའང་ཕྱི་རིམ་ནས་མི་ཞིག་གིས་ཧ་འཆོར་ནས། ཚིག་གསུམ་ཅན་པོ་དེ་ཡང་དེ་གི་ད་ཁ་ནང་ཟིག་བཤད་གི་བཞུགས་ན་ད་དེ་ཅིག་དེ་འཕྲུལ་ཆས་སྐོར་ལ་འདྲ་འདི་མོ་མོ་ཟེར། དེ་ཡང་མི་བཤད་གི་ཟེར་གོ་མོ། དེ་ཟེར་བ་གི་དེ་ཟེར་བ་གི་ད་ཡང་དེ་གི་ཞིག་གི་བཤང་བཤང་བ་རེད། དཔེར་ན་ང་ཅག་ཨ་མདོ་གི་ཕྱོགས་གི་དེ་གི་ད་མྱི་མྱིང་མང་ཆེ་བ་ཟིག་ད་གསུམ་རེད་མོ། ཆི་ཟིག་ཆི་ཟིག་ལྷ་མོ་རྒྱ་ཟེར་ནི་འདྲ་ཆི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 ་ཟིག་ཆི་ཟིག་རྒྱ་ཟེར་འདྲ་གསུམ་མང་གི་མོ། ང་ཅག་གི་ཁམས་ཕྱོགས་ནས་ད་ཡང་མིན་ན་མྱིང་ཚིག་འབྲུ་གཉིས་ཡིན་ནི་རེད། ཡང་མིན་ན་བཞི་ཡིན་ནི་རེད་བོ། དེ་རེད། ད་ཡིན་ན་ད་དེ་ཨ་མདོ་ནས་ཡག་ཟིག་ཁ་ནང་བཤད་གི་ན། ཨ་ར་ཁ་ནང་བཤང་ད་གི་ད་དེའི་མྱིང་དེ་ཁ་ནང་མི་བཤང་ཟིག་གི་ཟིག་མེད་གི་ཆ་གི་བཤང་ད་དེ་རང་རང་གི་གོམས་མ་གོམས་ཟིག་ཡིན། དེ་ཁི་ཆི་ཟིག་གོམས་བཞག་ན་ཁི་ཆི་ཟིག་ད་གི་ད་རྗེས་མ་ཅིག་འཕྲུལ་ཆས་སྐོར་བ་ད་འདི་མོ་དེ་མང་ཧ་ཅང་དེ་མང་ནི་རེད། མ་འོངས་པ་ན་ཇེ་མང་ལ་འགྱོ་ནི་རེད། དེ་ཡིན་ན་དུས་ཚོད་སྐོར་བ་དེ་ལ་ནི་དེ་གི་ཡང་མང་སང་ཡོང་ན་ཅིག་དེ་གི་དོན་དག་ཟིག་བ་གི་ཟིག་ད་དེ་རིགས་བཞག་གི་རེད། རེད། ད་ང་འདྲི་རྒྱུ་སོང་། གོང་ནས་འདིའི་དོན་སྙིང་ར་འདི་མོ་འདི་ངའི་འདྲི་ཚིག་ཟིག་ཡིན་ན་ར་ཨ་ཁུ་ཟླ་བ་གོང་ནས་བཤད་འདུག་ད་ཨ་རག་གཏམ་དང་ཟིག་དེ་ཡིན་ནས་དོན་རེད་ཟེར་གོ་ག་ག་རེ་མཉམ་འཇུག་ནས་ད་དེ་ཕྱོགས་ནས་ཆི་མ་བྱེད་ཀྱི་ཡོད་ལ། ཚང་མ་གི་ཤེས་ནི་རེད། དོན་སྙིང་མ་བྱེད་ཀྱི་ར་ཧ་ནས་གི་ཤེས་དོན་ནི་རེད། རེད་ལ་མང་ཚོགས་ཀྱི་རང་གི་ཐ་སྙད་གཅིག་རེ་ལས་ཡོང་གོ་འདིར་གི་དོན་སྙིང་ཤེས་སོང་ད་ལས་གོ་ནི་རེད། དེ་ཡིན་ས་ག་དེ་ཕྱོགས་ནས་ད་དེ་རང་མ་བྱེད་རྒྱུ་ཡིན། ད་ང་འོར་གི་བཤད་ཀྱི་སོང་། མིང་མཛོད་འདི་འདི་ཧེ་བཏང་ན་འུ་ཆོས་ད་ཞེ་ཨ་ཁུ་ད་ཡ་རང་གི་བྱ་ཡ་རང་གི་ལོ་དོན་རེད་ཟེར་ནས་གཅིག་ནས་རང་བཟང་ཏག་ཏག་བཤད་ད་ཡིན་ན། ད་འདི་མི་འདང་ས་ཆི་ཟོ་ཐོག་མར་ངས་ཅིག་བཤད། ང་འདི་ནང་ཞིག་བཏང་ནི་མྱི་ཟིག་ར་རེད། དེ་འཕྲོ་ང་འདོན་འདི་བཞག་ལས་གོ་ནི་ཟིག་ང་ད་ཚིག་ཟོ་འདི་བསྒྲིགས་ནོ་འདི་ད། དྲང་བཤད་ན་ང་ཧྲོ་ར་ལངས་མྱོང་ང་། བསྒྲིགས་ནོ་ད་ར་ཟིག་རེད་གོ། འདི་ཅིག་རང་གི་གཞོན་ཚན་ར་ཆུ་ཚད་གི་མ་བ་ལ་འདི་མོ་ཟིག་གྱི་ན་ཁག་མེད་གི། ད་དེ་འཛོམས་ནོ་བོད་གི་མཁས་པ་དག་གི་མ་བ་ནི་རེད་ཟེར་ད་མི་ལྕོགས་གི། ད་ཐུབ་མེད་ག། མི་བརྒྱ། སྐར་ཆ་ཆ་གཅིག་གི་ནང་ནས་ང་དྲ་ལོ་ཐོན་གི་ཞིག་ང་མི་ཐོན་གི་ནི་མི་ལྕོགས་གི། ད་ཐུབ་ས་སོང་ཟིག་འདི་དུ་མ་ར་བསྒྱུར་ནོ་ད་འགྲེལ་རྒྱག་ནོ་དར་གི་ཕྱོགས་ད་ཚི་མོ་ཟིག་ན་དྲང་བདེན་གི་སྐད་ཆ་བཤད་ཐུབ་ཟིག་གི་བཤད་ཀྱི་ན་ཞིག་གི་ད་དེ་ར་བཤད་ཀྱི་མེད་གི། ད་བཙལ་རྒྱུ་ན་སུ་ར་བཤད་རྒྱུ་རྙེད་རྒྱུ་རེད་ར། སྒྲིག་རྒྱུའི་ཐོག་ནས་འདི་ད་ཅིག་ངལ་རྩོལ་ལས་ཤུགས་ཟིག་གི་ལོག་གི་དོན་ནི་འདི་མ་བ་ན་ད་ངས་བཙལ་ཟིག་ཡིད་ཕངས་སྐྱེ་ཟིག་རེད། འདི་ད་ང་རང་གི་ལྟ་བ་རེད་བོ། ད་ཆེ་ཆེ་ཆེ་མོ་བཤད། རེད་དེ། ངས་ད་ཞིག་གོང་ཡ་དེ་རུ་བྱ་དང་། རེད། ད་ཁ་སྣོན་ཡིན་ཅིག་བྱ་ན། ད་འདི་རྩོམ་སྒྲིག་ར་ཞུ་དག་གི་ངོས་ཐད་ནས་ད་གོང་ནས་བྱ་དང་། ད་འདི་པར་སྐྲུན་ར་ཐོ་གཏུག་ད་མ་ཡིག་ར་ཐོ་གཏུག་གི་ཐོག་ནས་ད་ཅིག་གནད་དོན་ཡོད་གི། མ་ཡིག་གི་ངོ་ན་ ཆི་མེད་ན་འདི་ངོ་ན་ཆི་གི་དང་། རེད། དེ་མོ་ར་ཡོད་གི། དེ་མོ་ཆི་གཉིས་ཡོད་གི། དཔེ་བཞག་ན། རྒྱལ་ཁབ་གི་མྱིང་གི་རེའུ་མིག་དེ་ནང་སོང་ན་ར་གཅིག་རེ་གཉིས་རེ་ཟིག་ག་ཐུག་བཏང་ཐལ། དེ་དངོས་པོ་གི་རྒྱུ་གི་སྐོར་གི་མིང་དེ་ནང་ནས་ར་གཅིག་རེ་གཉིས་རེ་ཟིག་ག་ཐུག་བཏང་ཐལ། དེ་སྒྲིག་གོ་དུས་ད་ཚོ་ཞིབ་དག་བཏང་གོ་དུས་ད་ཚོ་ནན་ཏན་ཡིན་ནི་རེད། ད་རྩོམ་སྒྲིག་པ་གི་ཡིན་ན་ཞེ་གི་ནན་ཏན་ཡིན་ལས་ཡོད་ནི་རེད། དེ་ནས་ཡིན་ན་ད་རྩིས་འཕྲུལ་གི་ནང་ཡི་གེ་གཏག་ནོ་ཡི་གེ་འཇུག་ནོ་ར་ནན་ཏན་ཡིན་ལས་ཡོད་ནི་རེད། ད་གཞུག་གཞུག་ནས་ད་ཆི་ཟིག་བཏང་ན་མི་ཤེས། འདི་ངས་ར་ཅིག་ལྟ་སྤྱོད་དུ་ལེན་ནོ་ཞིབ་མོ་ཟིག་མ་ཡིན་ར། ད་གང་ལྟར་བཏང་ན་དོན་འདི་དག་པོ་ཡོད་གི། འདི་ད། རྩོམ་སྒྲིག་ཞུ་དག་གི་སྐོར་གྱི་གནད་དོན་གཅིག་རེད། ད་ཡང་ཕྱོགས་གཞན་ཞིག་ནས་ད་རུང་གནད་དོན་བཟོ་ནོ་ཆི་ཟིག་རེད་ན། ད་གནས་ཚུལ་ཅིག་རེད། གནས་ཚུལ་དེ་ཡིན་ན་ཀློག་པ་པོ་ཐམས་ཅད་ལ་བཤད་དགོས། ཁྱད་པར་དུ་ཡིན་ན་ཀློག་པ་པོའི་ནང་གི་ར་ཅིག་ཆུ་ཚད་མཐོན་པོ་རིག་གནས་ཀྱི་བྱ་བ་ལས་གོ་ནོ་ཐམས་ཅད་ལ་བཤད་དགོས། ད་ང་ཚོས་ཡིན་ན་བྱ་བ་གང་དང་གང་ཞིག་ལས་ན་ཡང་། དེ་ཡིན་ན་མ་ཐང་བའི་ཆ། ད་དུང་ཡིན་ན་ཞིབ་ཆ་མ་ཐོན་པའི་ཆ་དེ་ཡོད་ལ་གཞིར་བཞག་རེད། ད་གི་ཐེངས་གཅིག་ག་ཐོན་ནི་མ་རེད། བྱ་བ་གང་དང་གང་ཞིག་ཡིན་ན་གཞན་ཤ་ར་དེ་ཡིན་ར་ཡིན་གི་གཏོད་དགོས་ནི་ཟིག་འདི་ནང་ན་གནད་དོན་གཙོ་བོ་ཟིག་ནོ་ཡི་གེ་དེ་ཐོར་ཆེ། ཐོར་རེ་དང་ནོ་དེའི་གནད་དོན་འདུག་ད་དེ་ལ་ཡང་ནི་མཐའ་གཅིག་ཏུ་ཡིན་ན་སྐྱོན་འདི་ཟེར་ཉན་ནི་མ་རེད། ད་ཁིར་གེ་ཡིན་ན་མཛེས་པ་འདི་ལ་ཡིན་ན་ཆ་སྙོམས་ཀྱི་མཛེས་པ། སྙོམས་པོ་གི། ཅིག་གོ་ཨ་ཁ་ད། རེད། ད་ལྟ་ང་ཁྱོད་མཁས་པ་100ཡིན་ན་ངུ་ཆོ་ཁ་པ་ཅིག་ཨ་གོ། རེད། ཡི་གེ་བྲིས་དང་འཐོར་སོང་ནོ་ད་ཅིག་མཛེས་པ་གི་ཐོག་ནས་བཤད་ས་ད་མི་འཇོག་ཁ་རེད་གོ། རེད་རེད། ཨོ་ལེ། ད་ལྟ་ཡང་ཆི་ཨོ་ལེ་ད་ན་ད་འཐོར་གཏོང་གོ་གི། རེད། ད་ལྟ་ཁྱོད་དྲང་བདེན་མ་རེད། ད་ངས་འདི་ཟེར་ཞིག་གོ་ནོ་གོ། ང་གི། ཚིག་སྦྱོར་མང་སོང་ན། ཚིག་སྦྱོར་མང་སོང་ན་ཅིག་མི་བཟང་ནི་རེད། རེད། ཚིག་སྦྱོར་མང་ནོ་ར་ད་འདི་འཐོར་སོང་གི་འདི་ང་ཁ་ཁ་ཡིན་ཁ་རེད་གོ། རེད། ཤི་བ་རེད་པོ་ཅི། ད་ངས་ད་ཤི་ཆོས་བྱ་གོ་ནོ་འདི་འཐོར་སོང་ད་ཅིག་དེ་མི་བདེ་གི། མི་ཡག་གི། ད་ཕྱོགས་སོ་སོ་ནས་བཤད་ཆོག་རེད། ང་ད་འཐོར་ད་ཡོད་རེད། ང་ལ་ད་ཚུར་ད། ཨོ། ད་དེ་མོ་ཟིག་ཡོང་གི། ད་མཛེས་པ་འདི་གི་ཚུལ་ཟེར་གོ་ནི་ད། ད་འཐོར་དེ་མི་འཐོར་རེད། རང་རང་གི་བློ་གི་ཐག་བཅད་ནས། ད་ལྟ་ཟེར་གྱི་རེད་ད། རེད། སྤྱིར་བྱ་རེ་སོང་ན་ཡི་གེ་ཆིག་ད་འོ་ནོ། རྒྱལ་མོ་མི་དག་ནོ། དེ་མོ་ད་ཡིན་ན་སྐྱོན་ཆེ་ནི་རེད། ད་གོང་གི་ཡིན་ན་ཁམ་པོ་སོང་གི་སོང་གི་ནོ་འདི་ཕྱོགས་ཡོངས་རྫོགས་འདང་རྒྱག་ནི། ད་སྒྲའི་ཟོར་ཡང་འཇུག་གི་ཆེད་དུ། ཡིག་ཚོགས་སྤངས། སྤངས་ཡོད། སྒྲ་དག་ཁ་ནང་ཡིན་ན་དེ་སྡེབ་སྦྱོར་གི་དབང་གིས་ཡིན་ན་སྡེབ་སྦྱོར་གི་ཆེད་དུ་སྒྲའི་དབྱངས་ཅན་འདང་རྒྱབ་ཡོད། དྲག་རྩུབ་འདང་རྒྱབ་ཡོད། དེ་སོ་སོ་ཡིན་ན་འདང་རྒྱབ་ཡོད། ད་འདང་རྒྱབ་ཡོད་ནི་རེད་དྲ། ད་ཡིན་ན་འདང་རྒྱབ་ན་ར་འདང་རྒྱབ་ས་མི་འཇོག་ནོ། མཚམས་མཚམས་མ་ཡིན་ན་བ་གི་ད་ད་ལྟ་ལས་དགོས་ནོ་དེ་མོ་ར་ཐུག་ད་འགའ་རེ་ཟིག་ཡིན་ད་མིན་ད་ཡི་གེ་ཚེག་མ་ལྔ་ཅན་གོ་གི་མ་བཤད་ན་བཤད་ས་མི་འཇོག་ནི་དེ་མོ་ར་ཐུག་སྤྱིར་བཏང་གི་ད་དེང་སང་གི་འགྲོ་ལུགས་ཡིན་བཤད་སོང་ན། ད་ཚེག་ཁྱིམ་གཉིས་ཅན་གོ་གསུམ་ཅན་གོ་ད་ད་ར་རེད། ར་ད་ཐམས་ཅད་གོ་དེ་གི་སྟོན་ས་འཇོག་ནི་མ་རེད། ད་དེ་གི་ན་འདི་ནང་ན་ད་ཅིག་ཕྱོགས་སོ་སོ་ན་ད་རུང་ཚུལ་ཟིག་ཟེར་གོ་ནི་རེད། འདི་ད་འདི་མོ་ཟིག་ཡོང་བ་ཅི་ན་ཟེར་ནོ་ཕངས་པའི་ཆ་དེ་ད་རུང་ཡོད་གི། ཐ་ན་ཡིན་ན་གོང་ནས་བཤད་གོ་ནོ་ཅིག་ཞན་ཆ་གི་སྐོར་ཡང་ན་སྐྱོན་ཆ་གི་སྐོར་ར་ཡོད་ནི་རེད། དེ་ཡིན་ན་ད་ངས་གོང་ནས་བཤད་བཏང་ནོ་དེ་རེད། དེ་ཡིན་ན་འབྱུང་དགོས་ནོ་གི་གནས་ཚུལ་བྱུང་བཏང་ནོ་གི་རྒྱུ་མཚན་དེ་ཚང་མ་ད་གོང་ནས་བཤད་བཏང་ནོ་དེ་རེད། དེ་སྐྱོན་གི་ཆ་ནས། ད་རུང་བཤད་ན་དགེ་ཟླ་བ་བློ་གྲོས་གོང་ལ་བཤད་པ་དེ་ཞིག་གི་ཐོག་ནས། ད་རང་ཅིག་ཤེས་ཤེས་རེ་མཁས་ན་སྐྱོན་གི་ནས་བཟང་གི་གཏོང་དང་། ད་རུང་འདི་ནང་ནས་འདི་སྒྲིག་རྒྱུ་གི་ཐོག་ཏུ་ད་སྐྱོན་ཟིག་བྱུང་མོ། བྱུང་བ་སྐྱོ་དུ་ད་ཁ་སང་གི་ནས་ང་ཞིག་གི་འདི་མཚོ་སྔོན་ནས་ད་འདི་བཞུགས་མོལ་ཚོགས་འདུ་ཚོགས་ཏེ་དེ་ད་ཚོད་ན་དེའི་ཐོག་ད་སྐྱོན་མང་བོ་བཤད་ཡོད་གི་ད། དེ་རྒྱུ་མཚན་ཡིན། ཡིན་ན་དེའི་རྒྱུ་མཚན་ཞིག་རྒྱུ་མཚན་གསུམ་བ་གི་ད་དེ་ང་ཞིག་སྐྱོན་བྱུང་བཞག་ནི་རེད། སྐྱོན་བྱུང་བཞག་ནོ་རྒྱུ་མཚན་ཆི་གི་ཟེར་ན། རྒྱུ་མཚན་གཅིག་འདི་ད་ང་ཅག་གི་དེ་བ་འདི་སྒྲིག་རྒྱུ་བོ་འདི་དེ་བ་ད་ང་ཅག་གི་སྒེར་གི་སྒྲིག་བཞག་ནི་རེད། སྒེར་གི་སྒྲིག་བཞག་ནི། སྒེར་གི་སྒྲིག་དགོས་རྒྱུ་དེ་ཆི་རེད་ཟེར་ན། སྤྱིར་བཏང་དུ་དཔེ་སྐྲུན་ཁང་ཟིག་ག་དེ་བ་སྒྲིག་ག་ཡིན་ན་ཆོག་གི་རེད། ད་པར་སྐྲུན་ཁང་འདི་ཧ་ཅང་འགོར་ཆེ་ཡོད་གི་ད། ཧ་ཅང་ལོ་གཉིས་ལོ་གསུམ་དེ་མོ་འགོར་གི་ད། ད་ང་ཅག་གི་ཆི་མོ་ཟིག་དེ་བ་འདི་ཚ་བ་དེ་མོ་འདི་ཚབ་ཚབ་ཟིག་གི་ངང་ནས་ལས་ནི་རེད་ཟེར་ནས་ན་དཔེ་ཟིག་བཞག་ན། དེ་ཝུན་ཁྲོན་གི་དེ་གི་ད་རེས་ས་ཡོམ་ཆེན་པོ་ཡོང་ར་དེ་ད་ཚོ་ད་ང་ཅག་གི་འདི་ལས་བཞིན་པ་ཡིན་ནི་རེད། ད་དེ་ལས་ནས་དེ་གི་དེའི་ཕྱི་རོལ་རེད། དེའི་ཕྱི་ཉིན་རེད། དེ་གི་ས་ཡོམ་འདི་མུ་མཐུད་ནས་ཡོང་ནི་རེད། དེ་ ཡོང་ནི་རེད། ད་ང་ཅག་གི་མུ་ནི་སྤྱིར་ན་ང་ཅག་གི་རྩེག་བཞི་པ་གི་ཐོག་ན་ང་ཅག་གི་གཞུང་ལས་ཁང་རེད་མོ། ད་ང་ཅག་གི་མུ་ནི་རྩེག་འོག་མ་དེ་གི་རྩེག་གཞན་མ་དེ་ན་དེ་གི་ད་དེའི་ཉེ་སྐོར་ན་ཡོད་ནི་དེ་ཚོ་ཐམས་ཅད་པོ་མྱི་འདུག་ས་མ་རེད། དེ་གི་ཁོང་ཚོ་གི་ད་སྐབས་སྐབས་སུ་ཅིག་དེ་གི་ད་སྒར་གི་ཆ་ག་སར་འཚོགས་ནས་ཅིག་དེ་གི་ད་ཅིག་འགྲིག་ཤོག་འདྲ་རྒྱག་གི་ཁ་བརྡ་འདྲ་ཡེད་ཚ་དེ་མོ་གི་དེ་གི་རྩེག་གཞན་མ་དེ་ན་དེ་མོ་ཟིག་ཡོད་གི་མོ། ད་ང་ཅག་དེ་ནང་སྤར་སོང་ད་ནི། དེ་ལྕགས་སྒོ་དེ་ཡར་ཕྱེ་ཡི་བཞག་གི་ད་ནི་དེ་རྡོ་ཟིག་ཧར་དེ་འདན་ནི་དེ་ཧར་དེ་སར་ཡོང་འདན་གི་མ་བཞག་གི་དེ་རུ་བཞག་གི་ད་ལས་ཀ་ལས་ཡི་ད་སེང་གེ་གཅིག་རྒྱུ་བཞག་དེ་ཚང་མ་ཡང་གྲུ་ཡི་སྒོ་རྩ་བ་དེ་ད་ནི་དེ་རུ་ཡང་དེ་ན་མ་བ་ཚར་དེ་ཡང་ཁི་ཅིག་ཟིག་ད་དེ་ཡང་ད་མ་ཁྱོན་དགོས་བསམ་དེ་ཡང་ཡར་ཡོང་ལས་ཀ་དེ་ལས་ཡང་སེང་གེ་གཅིག་བཞག་དེ་ཡང་གྲུ་ཡི་དེ་སྒོ་རྩ་ད་མ་ཞིག་དེ་རུ་ལས་ནི་རེད། དེ་ཆི་ཟིག་གི་དོན་དག་རེད་ཟེར་ན་ཡིན་ན། ད་མགྱོགས་མགྱོགས་དེ་གི་ཅིག་ཚིག་མཛོད་ཚོ་དེ་གི་ང་ཅག་གི་དེ་གི་མར་འབུད་ཐུབ་རྒྱུ་དེ་དེ་གི་གལ་ཆེ་གི་བརྩི་ཡི་དེ་གི་ད་ང་ཅག་གི་ལས་ཀ་དུས་ཚོད་དམ་འཛིན་ཡེད་ལུགས་དེ་དེ་མོ་ཟིག་གི་ངང་ནས་ལས་ཡོང་ནི་རེད། ད་ངོ་མ་བཤད་ན་ད་དེ་གི་ཝུན་ཁྲོན་གི་ས་ཡོམ་ཆེ་བོ་དེ་མོ་ཟིག་དེ་གི་རྒྱུག་བཞག་ནི་རེད། ད་ང་ཅག་གི་དེའི་འཐབ་རྩོད་དེ་དེ་མཚམས་ནས་མཚམས་འཇོག་གི་བཞག་ན་ཆོག་གི། མཚམས་འཇོག་གི་བཞག་ན་ཆོག་གི། ད་ནི་ད་ང་ཅག་གི་འདི་མགྱོགས་དུ་དེ་གི་ཅིག་དེ་གི་འབུད་གཏོང་གི་དེ་གི་དོན་དག་དེ་གི་ད་དེ་མོ་ཡིས་དེ་གི་ཐ་ན་དེ་མོ་ཟིག་ཡན་ཆོད་གི་ཐོག་ནས་ཡིན་ན་དུས་ཚོད་དེ་དམ་འཛིན་ཡོང་ནི་རེད། དེ་དུས་ཚོད་དམ་འཛིན་ཡེད་བཞག་ན་ད་བྱ་བ་གང་དང་གང་ཟིག་ཡིན་ན་དེ་རིགས་མྱུར་དུ་ལས་བཞག་ནི་ཡིན་ན་ད་དེ་ཞིབ་ཆ་མི་ཐོན་རྒྱུ་དེ་ད་ཕྱིར་དུ་ཁུར་གི་དགོངས་པ་ཆོས་ཉིད་ཟིག་དེ་ང་ཅག་གི་དུས་ཚོད་དམ་འཛིན་ཡེད་ཐོན་རྒྱུ་དེ་གཅིག་ནས་དེ་ཁི་ཞིག་ཟིག་དེ་ང་ཅག་གི་འདི་སྐྱོན་ཆ་སོང་བ་གི། དུས་ཚོད་དམ་འཛིན་དེ་ཡེད་དགོས་ཀྱི་དོན་དག་ཡང་ཆི་ཟིག་རེད་ཟེར་ན་ན་ད་ཡང་ང་ཅག་གི་ཅིག་ཕྱི་དང་ནང་གི་ཅིག་རྐྱེན་མང་ཟིག་ལ་བསམ་བློ་བཏང་བ་རེད། ཕྱི་ནང་གི་རྐྱེན་མང་ཟིག་ལ་བསམ་བློ་བཏང་གཙོ་བོ་དེ་དེ་བ་ད་ཁ་སང་དེ་རིང་ང་ཅག་གི་དེ་བ་ཅིག་དེ་བ་ད་སྐད་ཆ་ཡིག་བཤད་ན་འདྲ་ཡི་གེ་བྲིས་ན་འདྲ་འདི་ཚོ་ནང་ཅིག་ད་ཅིག་དེ་བ་དེ་བ་ཡི་གེ་ཅིག་ང་ཅག་གི་ཅིག་ཚད་གཞི་ཅན་གི་ནི་དེ་བ་འདི་ཅིག་ཧ་ར་སྐད་ཆ་ཟིག་བཤད་ཀྱི་ཡོད་ནོ་སྦྲག་སྐད་མང་བཤད་མི་དགོས་ཀྱི་དེ་ད་ཟླ་བ་གོང་མ་ད་རྗེས་མ་གཉིས་ཀ་ཡིན་ན་ད་ཟླ་བ་གོང་མ་གི་ནང་དེ་ཡོད་བཞག་ན་དེ་ག་བསམ་མི་ར་ནི་དེ་བ་ད་ང་ཅག་གི་སེམས་མ་བྲེལ་བ་ཁོ་སྐྱིད་པོ་རྒྱུ་མཚན་དེ་རེད་མོ། དེ་བརྟེན་ནས་དེ་རིགས་ལས་དང་དེ་རིགས་ཅིག་འུར་འུར་འཚུབ་འཚུབ་ཡི་ལས་བཞག་ནས་ཚོགས་གི་ད་འདི་ན་སྒྲིག་གི་ཐོག་དེ་སྐྱོན་དེ་སོང་བ་གི་དེ་རྒྱུ་མཚན་གཅིག་དེ་དེ་རེད། དེ་མིན་ན་དཔེར་ན་ང་ཅག་གི་ལས་ཚར་དུས་ད་དཔེ་སྐྲུན་ཁང་ཟིག་ག་དེ་གཏམ་བཞག་ན་ད་དཔེ་སྐྲུན་ཁང་འདི་ག་ལེ་ག་ལེ་མར་མར་ལས་ནི་རེད། དེ་ཡག་ཟིག་ཡིན་ནི་རེད་མོ། རེད། ད་དུས་ཚོད་ཧ་ཅང་འགོར་འགྱོ་གི། ད་ང་ཅག་རྒྱུ་མཚན་གཅིག་དེ་དེ་རྒྱུ་མཚན་གཉིས་དེ་ཡི་གེ་འཐོར་རིགས་ཟླ་བ་ནི་འདྲ་བོ་འདུག་དེ་ང་ཅག་གི་འདི་ལས་སྐྱེ་གི་ནི་དེ་རྩིས་འཕྲུལ་གི་མཉེན་ཆས་དེ་དེ་ཐོག་གནང་གི་བ་གི། རྩིས་འཕྲུལ་གི་མཉེན་ཆས་དེ་ལ་གནང་གི་བ་གི། རྒྱུ་མཚན་གཉིས་རེད། གསུམ་དེ་དེ་ང་ཅག་གི་དེ་ད་འདི་ལས་སྐྱེ་པོ་ཡིག་གཟུགས་དེ་དེ་སམ་བྷོ་ཊ་གི་ལས་བཞག་ནི་རེད་མོ། སམ་བྷོ་ཊ་དེ་དེ་ད་ཅིག་ཅིག་ཧི་མ་ལ་འདྲ་འདི་མོ་ནི་དེ་ཨ་ཙི་ཁ་ཉན་ནི་མ་རེད། དེ་དེའི་ཐོག་དེ་ཡང་ཡི་གེ་འཐོར་འགྱོ་ནི་འདྲ་ཟུར་རིག་མི་དོ་ནི་འདྲ་འདྲ་ཡང་རྒྱ་བོད་དབྱིན་གསུམ་དུ་བཞག་ད་ན་ཡང་དེ་ཅིག་དེ་ཅིག་ཧ་ཉན་མོ་ཟིག་མི་ཡོང་ནི་འདྲ་འདྲ་སྐྱོན་མང་ཡོད་ནི་ཟིག་རེད། དེ་ཡིན་སོང་དུས་དེ་དེའི་སྟོབས་ཀྱིས་ད་ང་ཅག་གིས་ཧ་ཟི་ལས་མ་ཐུབ་སོང་རེད། ད་ང་ཅག་གིས་ཡང་སྒྲིག་ཡིག་གི་ད་ཐེངས་གཉིས་པ་སྒྲིག་གི་ད་ཚོད་ན་མཉེན་ཆས་དེ་གི་ད་ང་ཅག་གི་མཉེན་ཆས་གི་ཕྱག་གཉེར་ཁང་ཟིག་ག་དེ་གི་འབྲེལ་བ་བཞག་གི་ཁྱེར་འོང་ད་ནི་མཉེན་ཆས་ཉོས་ནས་དེ་གི་སྒྲིག་གི་ད་ང་དེ་འདྲ་ཅིག་དེ་གི་ད་ཡིག་གཟུགས་ཡང་ད་ཚང་མ་དེ་གི་ཧ་ར་དེ་གི་ཡིག་གཟུགས་གཞན་པ་ཟིག་གི་ཐོག་དེ་གི་བསྒྱུར་ཚར། དེ་གི་ཡི་གེ་གཞན་པ་གི་ཐོག་བསྒྱུར། ད་རྗེས་མ་ད་ག་ལེ་ག་ལེ་དག་བཅོས་ད་ཡིག་དེ་གི་འདི་ཐོག་དེ་གི་འགྱོ་གི་འཆར་གཞི་དེ་ཡིན། དེ་ང་ཅག་གི་སྒྲིག་རྒྱུ་གི་ཐོག་ནས་པར་སྒྲིག་རྒྱུ་པར་གཞི་སྒྲིག་རྒྱུ་གི་སྐྱོན་ཆ་རེད་མོ། དེ་ཟིན་རེད། གཉིས་ནས་ནང་དོན་གི་ཐོག་ན་དེ་བ་ད་ང་ཅག་གི་ཡང་སྐྱོན་ཆ་ཡོད་ནི་རེད། ང་ཚོ་ང་ཅག་གི་ད་ཚིག་སྐོར་གཅིག་དེ་བ་ཁ་ཁ་བསལ་ཡི་བཞག་ད་ཁ་ཁ་བསལ་ཡི་བཏང་ནས་ད་འདི་ཤ་ཀ་ད་ང་ཅག་གི་ཡིན་ན་ད་རུང་གཅིག་དེ་བ་ད་ཅིག་ག་ལེ་ཟིག་ཡི་ཁྱེར་མོ་ད་ནི་བསམ་བློ་ཟིག་མ་བཏང་ན་རང་རང་དེའི་ཐོག་གི་ད་རུང་ཐག་མི་ཆོད་གི་ཟིག་ཡང་ན་གཅིག་དེ་བ་ཅིག་ཆེད་ལས་པ་གཞན་པ་ཅིག་འབོད་དགོས་ཀྱི་འདྲ། ཡང་ན་ཅིག་དེ་བ་ཆེད་ལས་པ་གཞན་པ་ལ་བཀའ་འདྲི་ཞུ་དགོས་གི། མིན་ན་ནི་དེ་བ་ཅིག་དེ་བ་ད་ཟུར་ལྟ་ཡི་ས་གི་རྒྱུ་ཆ་ད་རུང་དེ་བ་ཐིག་ཇེ་སང་ཅིག་མ་མངགས་ན་མི་རིག་གི་ཟེར་ཡི་ད་ནི་དེ་བ་ཐ་སྙད་ཚིག་ཕལ་ཆེར་དེ་བ་100 200 300ཁམ་པ་དེ་མོ་ཟིག་ལོགས་སུ་བཞག་པ་མ་རེད། ལོགས་སུ་བཞག་པ་དེ་ད་དེ་ད་ཁ་ཁེར་ཟིག་མི་ཤེས་འདི་ན་འདྲེས་སོང་ཟིག་དེ་བ་འདྲེས་དུས་ད་རུང་འདི་ན་བལྟས་ན་ཞིབ་གི་མཉམ་པར་འཇོག་ནི་ཟིག་གི་བལྟས་ན་ཡི་གེ་ཆ་ག་ས་སོང་བཏང་ནི་རེད། དེ་ཡི་གེ་ཚང་མ་མི་ཞིག་གི་ས་ག་བཞག་ནི་དེ་འཇམ་པོ་འདི་ཡི་གེ་སྤྱིར་བཏང་གི་ཟམ་པ་ཡི་གེ་ཆ་ག་དྲང་རེད་མོ། དེ་ཁྱོ་ཡི་གེ་ས་ག་སོང་ནི་ཆ་ཚང་འདི་མཉམ་གི་མགོ་ཆེ་གི་ནང་ན་ཡོད་དེ་སར་འདྲེས་སོང་ནི་རེད། དེ་མི་ཞིག་གི་མཉམ་འཇོག་མ་ཐུབ་ནོ་འཇམ་པོ་རེད། དེ་མོ་སྐྱོན་ཆ་ཡོད་ནི་རེད། ད་གཅིག་རེད། ད་དེ་ཡང་གཉིས་ནས་ད་ཡང་ནང་དོན་གི་ཐོག་ནས་ད་ད་སྐྱོན་སོང་ནི་རེད། ད་ད་རིང་འདི་སྐྱོན་སོང་ནི་ཁ་ཁ་ཡག་གི། ད་དཔེར་ན་འདི་ཤེས་རིག་ནོར་བུའི་གླིང་གི་ད་ད་ཡང་ཅིག་ད་རིང་ཐ་སྙད་ཨི་ཟི་མི་ཤ་གི་བསྟུན་ཡོང་ནི་རེད་མོ། ཐ་སྙད་ལ་ལ་ཟིག་ག་དེང་དུས་ད་ཡང་ཁེ་དེ་གི་ད་རིང་འདི་འཇིགས་མེད་རྒྱལ་མཚན་ཧོར་ཤོད་འདི་ད་སོང་། ད་དཔེར་ན་གཅིག་གི་ཐོག་ནས་དཔེ་བཞག་བཤད་ནས་ན་ད་མི་ཞིག་གི་སྔ་མ་ད་ཐོ་བ་ཟླུམ་པོ་མཛེར་མ་ད་འདི་དང་སྐྱིད་པོ་ཅན་པོ་ད་མགོ་ཟླུམ་པོ་ཡོད་ནི་ཅན་པོ་མི་ཞིག་གི་ད་ཟླུམ་ཐོ་ཟེར་རེད། ད་ཐོ་བ་ཁིར་གི་ཁྱད་གཞི་འདྲ་བོ་རྒྱབ་བཞག་ཁྱད་ཆོས་འདྲ་བོ་མི་སྣ་བཞག་ཟླུམ་ཐོ་ཟེར་རེད། ད་ད་དེ་འདྲ་ཟིག་བལྟས་ན་ད་ཟླུམ་ཐོ་ཟེར་གི་མ་དགའ་བ་ད་ཐོ་ཟླུམ་ཟེར་གི་དགའ་བ་སོང་ནས་ཁོང་རྣམ་པ་ད་སོང་བ། ད་མི་ཞིག་གི་བལྟས་ན་ངོ་མ་བདེན་གི། ད་ཐོ་ཟླུམ་ཟེར་གི་དགའ་བ་མི་ཞིག་གི་སྔ་ཕྱི་དཔེར་ན་ད་རྔ་དེ་ཟླུམ་པོ་བཞག་གི་མི་ཞིག་གི་སྔ་ཕྱི་ཡིན་ན་ད་རྔ་ཟླུམ་ཟེར་ཡིན། ད་ནི་ད་མི་ཞིག་གི་ཞིག་སྡོམ་པ་ཡན་ཆོད་གི་ནང་ན་དེ་རིགས་ཟེར་བཞག་ཐོ་ཟླུམ་ཟེར་ན་དེ་ཡག་གི། དེ་མི་ཞིག་གི་ཅིག་མཉམ་པར་འཇོག་མ་ཐུབ་ས་དེ་མོ་ཡོད་གི། ད། ཡིན་ན་ཡང་དེ་ཁ་སང་བོ་དེ་རིགས་ཁྱེད་རང་ད་ནི་ད་འདི་ཐོར་དུམ་ཟིག་ཅན་པོ་ཡིན་ན་དེ་ད་དེ་འདི་ཐོ་བ་ཅན་པོ་དེ་ད་སྔ་ན་བཞག་ནས་ཁྱད་གཞི་ཅན་པོ་ཕྱིར་བཞག་ནས་སྔ་ན་བཞག་ནས་ཁྱད་ཆོས་རྗེས་སུ་བཞག་ཡོངས་རྫོགས་དེ་རིགས་དང་མགོ་བོ་ནི་མ་དེ་དེ་རིགས་མ་ཉན་མ་ཡིན་ན་མི་ཉན་གི་ཟེར་ན་ཡང་ཅིག་མི་རིགས་གི། ང་ཞིག་གི་དེ་ད་བོད་གི་དེ་ཐ་སྙད་གི་ནང་དེ་མོ་ཡིན་མིན་ནི་ཧ་ཅང་ཡག་གི་ནི་ཧ་ཅང་མང་གི། ད་ནི་ད་དཔེར་ན་དམིགས་བསལ་གི་དེ་ཐོ་བ་ཚོའི་ཐོག་བསམ་བློ་བཏང་ན་ངོ་མ་ཁོང་རྣམ་པ་སོང་དུ་དེ་མོ་རེད་ཡག་གི། དེ་མོ་གི་ཐོག་ནས་ཡང་ང་ཞིག་གི་ད་ཅིག་ཚེ་མཉམ་འཇོག་མ་ཐུབ་ནི་འདྲ་འདྲ་དེ་མོ་ཡང་ཡོད་གི་རུང་ཞིག་དེ་ཡིན་སོང་དུས་དེ་ཐབས་ཤེས་ད་ཅིག་མང་ཚོགས་གི་ད་འདི་མོ་གི་ཐོག་ནས་བསམ་འཆར་བཏོན་ན་ཧ་ཅང་ཡག་གི། དེ་ཡིན་ན་ཡང་ནི་ད་ཅིག་ད་དཔེར་ད་རེས་ད་འདི་རྒན་འཇིགས་མེད་རྒྱལ་མཚན་ཁོང་ལ་སོང་འདྲ་ད་ཅིག་ད་ཅིག་ཁ་གཏད་ཡེད་གོ་ནི་ཅིག་ཡིན་ན་མི་དེ་མོ་སྐད་ཆ་ནི་མ་བཤད་ན་ཡག་གི། ད་ང་ཞིག་གི་ཚང་མ་གི་ནང་ནས་ང་ཞིག་གི་གཅིག་གི་གཅིག་གི་ད་ཐམས་ཅད་པོ་བསམ་བློ་ཆེན་ད་གཅིག་གི་གཅིག་གི་ད་བསམ་པའི་ད་སྟངས་འདྲ་བོ་ཕལ་ཆེར་ང་ཞིག་ཧ་གོ་ནི་རེད། ད་ཚང་མ་དམིགས་ཡུལ་གཅིག་པ་རེད། ཅིག་ད་ཐབས་ཤེས་འདྲ་བོ་ཅིག་ད་ལ་ལ་གི་དེ་དགའ་བ་ལ་ལ་འདི་དགའ་བ་བསམ་པའི་དེ་མོ་རེད་མ་གཏོགས་པ་ཐམས་ཅད་པོ་དམིགས་ཡུལ་གཅིག་པ་མ་གཏོགས་པ་གཅིག་གི་གཅིག་ཁ་གཏད་ཀྱི་ཟིག་ད་དེ་མོ་བསམ་པ་རྩ་བ་ནས་ཡོད་ནི་མ་རེད། ད་དེ་མེད་ན་ད་མང་ཚོགས་ཀྱི་མེད་ནི་ཟིག་ཡོད་ནི་རེད་ཟེར་དེ་མོ་ཏག་ཏག་ལས་བཞག་ན་ད་ལྟ་མི་ཞིག་གི་བོད་ལ་ད་ཕན་ཐོགས་མེད་གཅིག་གི་དེ་སྐད་ཟིག་རེད། ཡར་རྒྱས་འགྱོ་མི་ཐུབ་གི། དེ་རིགས་དེ་ལས་མི་ཉན། སྐད་ཆ་དེ་དེ་ང་བསམ་བློ་བཏང་ནས་ན་ཐམས་ཅད་པོ་ལ་རེ་བ་ཆི་ཟིག་ཟེར་ནས་ན་དེ་མོ་སྐད་ཆ་དེ་བཤད་ན་དེ་ལ་ད་རྒྱུ་མཚན་ཧ་ཅང་གི་དེ་དངོས་གནས་དྲང་གནས་ཡོད་ནོ་ད་བཤད་ཀྱི་ཡོད་ན་དེ་རེད་མ་གཏོགས་པ་དེ་མོ་མེད་ན་རང་དེ་མོ་སྐད་ཆ་དེ་མོ་ཡར་ལས་ལ་དེ་བཤད་ན། ཡང་ང་ཞིག་གི་དེ་ཁ་ཚང་བ་ལ་དེ་ད་ང་ཞིག་གི་ཤེས་རིག་འདི་ཡར་རྒྱས་འགྱོ་ཐུབ་མ། གཅིག་གིས་གཅིག་ཡར་ལེན་ན་གཅིག་གིས་མར་འཐེན། གཅིག་གིས་གཅིག་ཧར་ཟེར་གྱི་ན་གཅིག་གིས་མར་རེད་འདི་ཕྱོགས་རེད་ཟེར་དེ་མོ་ཏག་ཏག་རེད་བཞག་ན་ད་ང་ཞིག་གི་ཡར་རྒྱས་འགྱོ་གི་མེད་གི་མོ། ད་ཅིག་དེ་མོ་ཟེར་ཡིན་དེ་མོ་སྐད་ཆ་དེ་བཤད་ན་མང་ཚོགས་ཀྱི་ཀློག་པ་པོ་ཡིན་ན་རེད། སུ་ཡིན་ན་དེ་མོ་དེ་མ་བཤད་ན་དགའ། ང་ཞིག་གི་བར་ན་དེ་མོ་རྩ་བ་ནས་ཡོང་ལ། ང་ཞིག་གི་ང་ན་ནིང་དེ་འདི་ཤེས་རིག་ནོར་གླིང་ང་དེ་སོང་ནས་དེ་ཡང་ང་ཞིག་གི་དེའི་ཐོག་ནས་ཁོང་རྣམ་པ་ཚོ་ཡིན་ན་བཤད་ག་ལ་ཅིག་དེ་ངོ་རྒྱབ་ཀྱི་ད་ང་ཞིག་གི་ན་ཡི་གེ་དེབ་ཟིག་མ་གཏོགས་བྱང་བ་མ་རེད་མོ། དེ་ཁོང་ཞིག་གི་དེ་ད་དེ་མོ་མང་ཟིག་དེ་ཐབས་ཤེས་མང་ཟིག་ལ་བརྟེན་ནས་ཧར་ཁྱབ་བསྒྲགས་གཏོང་བ་རེད། དེ་ཁོང་དེ་ནས་ཀྱང་དེ་དེ་ཡག་གི་དེ་མོ་རེད། དེ་ན་ནིང་ཡིན་ན་ང་ཞིག་གི་ད་རེས་འདི། གདོང་ཡོན་ཏན་ལ་དེ་ངས་སྔ་བ་གོང་ནས་དེ་འབྲེལ་བ་ཡིས་ད་ནི་དེ་ད་རབ་ན་དེ་ད་ནི་འདི་དགེ་བ་ཛི་ཚུལ་ཁྲིམས་ཚང་ཞིག་དེ་ཕེབས་ཀྱི་ད་དགེ་འཇིགས་མེད་རྒྱལ་མཚན་ཁྱེད་རྣམ་པ་གསུམ་པོ་དེ་ཕེབས་ན་གདོང་ཡོན་ཏན་གསུམ་པོ་ཕེབས་ན་ཞིག་དེ་བཟང་གི། དེ་མ་ཐར་བཞག་ན་ད་ནི་དེ་ད་གང་རུང་ཟིག་ཕེབས་ན་དེར་རྗེས་ནི་རེད། ད་ཡང་ཁོང་རྣམ་པ་ཡང་དེ་ཁོམ་མི་ཁོམ་ད་དེ་མོ་གི་སྟོབས་གི་ནི་དེ་ནང་ནང་ཕེབས་མ་ཐུབ་ནི་རེད། ད་ལོ་འདྲ་ཟེར་ན་དེ་དགེ་འཇིགས་མེད་རྒྱལ་མཚན་ཚང་ཕེབས་ནི་རེད། སང་ཉིན་གནངས་ཉིན་ང་ཞིག་གི་ལོ་སར་གི་ད་ཚོད་ན་ཡང་དེ་ཚོགས་འདུ་ཚོགས་འདུ་དེ་ད་ཚོད་ན། ངས་མ་དར་ཚུལ་ཁྲིམས་ཚང་ཕེབས་ཀྱི་ང་ཆོས་ནས་ཞུས་ཡོང་གི་རེད། ད་ངའི་ཁ་སང་གི་ཉིན་དེ་གི་ཁྲིན་ཏུའུ་ནས་ང་ཁོང་ང་དེ་གི་ཐུག་ངས་ཡང་ཡང་བསྐྱར་ཞིག་ཞུས་ཡོད། ཁོང་ང་ཕེབས་ནས་ཡང་སོང་བ་གི་དེ་ནས་ང་ཞིག་གི་ཧ་ཆོས་ནས་ད་གཅིག་གིས་ཁྱེར་འོང་ད་ནི་ད་མཉམ་དུ་ལས་ཀ་ལས་རྒྱུ་རེད་མ་གཏོགས་པ་འདི་ཅིག་ཁ་གཏད་ཟེར་གྱི་འདྲ་དེ་མོ་རྩ་བ་ནས་སུ་གཅིག་གི་སེམས་ནང་བསམ་དགོས་ནི་མ་རེད། དེ་མོ་མ་བསམ་ན་ཏག་ཏག་རྫས་བུད་སོང་ན་ད་མི་ཞིག་གི་ཡར་འཐེན་མར་འཐེན་ད་ཕན་ཐོགས་མེད་གི་ཟིག་རེད། དེ་མོ་ད་ཅིག་ཀློག་པ་པོ་ཟེར་གྱི་མེད་གི་མང་ཚོགས་ད་དེ་མོ་ད་ཅིག་ག་ངས་བསམ་ན་ད་དེ་མོ་བཤད་ཀྱི་ང་དེ་རེ་བ་ཡོད་གི། རྣམ་པ་ག་ལ་ཅིག་ད་རོགས་པོ་ད་མང་གཙོ་གི་ཕྱོགས་པ་རང་རང་རང་གི་ལྟ་ཚུལ་བཤད་ནི་རེད། ཡིན་ན་ད་ལྟ་མཁན་རྣམ་པ་ཡིན་གྱི་ན་མང་གཙོ་འདི་ཡིན་གྱི་ན་པར་སྐྲུན་ཡིས་ཚར་སོང་ནི་རེད། ས་ཆུ་རྡོ་ཆུ་གི་བཤད་ས་འཇོ་ནི་མ་རེད། རེད་ལ་ཟེར་ར་མང་ཚོགས་ཆུ་ནང་ན་སྒོར་མོ་འདི་མི་སོང་འདི་ཉོ་མི་ཐུབ་ནི་ཉེ་ར་འོ་ག་རིན་རིན་ད་ཙེ་ཟིག་དར་ནི་མང་གི་ཡིན་ན་ཆབ་ནོ་ར་མང་གི། ད་སུ་དང་སུ་ཡིན་ན་རང་རང་གི་ལྟ་ཚུལ་དེ་ར་རང་རང་སེམས་ཐོག་ན་ལྟ་ཚུལ་ཟིག་འོ་ནི་རེད། དེ་ལྟ་ར་ཆེ་ཕྱོགས་ཟིག་འདང་ཟིག་རྒྱ་ཡི་འུ་ཅོ་ཅི་ན་ཧྲ་གི་འདུག་གི། ད་ང་རང་གི་ལྟ་ཚུལ་བྲིས་མི་འགྲིག་ར་ཐང་ད་རྣམ་པ་རིག་གི། འདི་དཔེ་སྐྲུན་ཡིས་ཚར་ད། ཁྱེད་ཆོ་ཡང་ཡིན་གྱི་ན་འདི་བྱ་འདི་ནང་ཞུགས་མྱོང་ནི་ཉེ་ཏག་ཏག་རེད། འདི་བསྡུར་རེ་བསྡད་དང་ད་མང་ཚོགས་རིག་ག་སྐད་ཆ་ཆ་ཅིག་ཅིག་ཤོད། ད་ཁྱོད་ཀྱི་ཐ་སྙད་ཀྱི་གསར་བ་གི་ཕྱོགས་འདི་ད་ཅི་གོང་ནས་ར་ཚང་མ་བཤད་ནི་རེད། ད་གལ་ཆེན་གྱི་རང་བཞིན་དུ་ཚང་མ་གི་གསལ་བོ་ཤེས་ནི་རེད། དེ་ཡིན་དང་ན་ད་ཁྱོན་ཡོངས་ཀྱི་ཐ་སྙད་གསར་བ་འདི་དར་སྤེལ་དུ་གཏོང་དགོས་དང་ན་མཁས་པ་གཅིག་གཉིས་ཟིག་ཚོགས་ཀྱི་མཉམ་གཅིག་ག་ཐག་གི་བཅད་བཏང་གི་ཐག་ཚོད་འགྲུབ་སོང་ནི་དང་ཟིག་མ་རེད། འདི་ཁིར་གི་གོང་གི་མཁས་པ་གི་འགན་ཁུར་དང་དེ་གི་འགོ་ཁྲིད་ཀྱི་སྣེ་ཁྲིད་ཡིན། དེ་གི་ད་མང་ཚོགས་ཀྱི་དེའི་རྫ་སོང་ནི་དེ་ཡོང་ད་ད་སོ་མ་ད་ཁིར་གི་འདི་འཁོར་སྐྱོད་ཡེད་རྒྱུ་གི་ཁིར་གི་མ་ལག་ན་འདྲ་ཚང་སོང་གི་རྒྱུ་མཚན་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་ད་མང་ཚོགས་ཀྱི་ནང་ནས་ར་ཞིག་གི་ཐ་སྙད་གསར་བ་འདི་ཞིག་གི་དུས་རྒྱུན་དུ་བཀོལ་སྤྱོད་ཡེད་རྒྱུ། ལྷག་པར་དུ་ཁིར་གི་དངོས་པོ་གསར་བ་ཐོན་དུས་ཚ་ཚོ་ད་ཅི་ང་ན་བཤད་གོ་ནོ་འུ་ཆོ་དུས་རབས་གསར་བ་འདི་རྫ་ཆོད་དགོས་དང་ན་དེ་ཁིར་གི་དངོས་པོ་ཐོན་ནོ་གི་མི་ཆོག་གི། མྱིང་ཐོན་དགོས། མྱིང་དེ་ཐོན་པ་ཙམ་གྱིས་མི་ཆོག་གི། དེ་བཀོལ་སྤྱོད་དྲ་དེ་བོད་རང་གི་ཅ་ལག་ར་རང་རང་གི་ད་ཅིག་རིག་གནས་གི་ལོ་རྒྱུས་དེ་ཞིག་ཧ་ཅང་གལ་ཆེ་གི། དེའི་རྒྱུ་མཚན་གི་ཚང་མ་གི་དེ་ཅིག་གོ་རྒྱུ་རེད། དེ་མི་ཚད་ད་རུང་བ་རང་གི་ལྟ་རྒྱུ་ན་ཚང་མ་ད་ཁིར་གི་ཐ་སྙད་གསར་བ་ཟེར་ན་ཆོག་གི། སྐད་རིགས་ཁིར་གི་ཕ་སྐད་གཙང་མ་བཤད་རྒྱུ་འདི་ཁིར་གི་ཁྲིམས་དང་མཐུན་པ་ཟིག་ནི་ཚང་མ་གི་ངོས་ཟིན་ཡོད་པ་ཟིག་རྒྱུ་དེ་ཞིག་ཧ་ཅང་གལ་ཆེ་གི། ཁྱད་པར་དུ་འུ་ཆོ་ཁི་གི་ད་ཐ་སྙད་གསར་བ་ཟེར་ན་ཆོག་གི། ཕར་ཁག་གཙང་མ་བཤད་དགོས་ཟེར་དང་ན་མང་ང་ཟིག་གི་ཅིག་ཆབ་སྲིད་དང་འགལ་ནི་ན་འདྲ། ཡང་ན་ཁི་གི་འདི་ཅིག་ཙི་གེ་མི་འགྲིག་གི་དེ་མོ་གི་ལྟ་ཚུལ་ཡོད་ནི་ར་ཡོད་གི། དཔེ་འཇོག་ག་བྱས་ན་འདི་འུ་ཆོ་གི་ཁི་གི་སེམས་ཆུང་ཡོད་ནི། ཨོ་ལེ་སེམས་ཆུང་ཡོད་ནོ་གི་མང་ང་མཐོང་གི། འདི་ཅང་མཚོན་ག་བྱས་ན་ར་ཞིག་ཁྲིམས་ལུགས་ལོ་ཅིག་བལྟས། དཔེ་འཇོག་ག་བྱས་ན་ཁི་གི་རྒྱལ་ཁབ་གི་སྐད་དང་ཡི་གེ་གི་ཁྲིམས་གི་ད་དོན་ཚན་8པ་གི་སྟེང་ན་འོ་ད་རང་གི་འོ་ལེ་ཐ་སྙད་འདི་ཆི་ཟིག་ད་ལི་ཁི་གི་མི་རིགས་གི་སྐད་ཡིག་དང་འདི་ཆི་ད་ལི་བཀོལ་སྤྱོད་བྱས་ན་ར་རང་དབང་ཡོད་ནོ་ར། ཡང་ན་ཁི་གི་འུ་ཆོ་གི་ཁི་གི་ས་གནས་རང་སྐྱོང་གི་བཅའ་ཁྲིམས་གི་ཡང་ཁི་གི་ད་13པ་ད་མང་གི་37པ་49པ་ལ་སོགས་པ་འདི་མོ་མང་ང་གི་ཁི་གི་དོན་ཚན་གི་ཚང་མ་ནང་ན་ཞིག་ཁྲིམས་ལུགས་གི་འདི་མོ་རྒྱབ་སྐྱོར་ཟིག་འདི་ངོས་ཟིན་ཡོད་དགོས་མ་གཏོགས། དེ་ངོས་ཟིན་མེད་དུས་ལ་ལ་གི་ཁྲིམས་དང་མཐུན་པ་མི་རིགས་གི་ཁི་གི་ལ་རྒྱ་ཚང་མ་འཛོམས་མི་བཏང་ནི་བྱ་བ་ཟིག་ཡིན་ན་ར་དེ་དོགས་པ་མང་ང་ཟིག་ཡོད་ད་འོ་ན་དེ་ཁ་གི་ཡང་མང་ང་ཟིག་འུ་ཆོ་ཐ་སྙད་གསར་བ་འདི་དར་སྤེལ་གཏོང་རྒྱུ་བཀག་འགོག་ཐེབས་གོ་གི་བསམ་གི། དེའི་རྒྱུ་མཚན་གི་དེ་ཕྱོགས་ཚང་མ་གི་ར་ཞིག་ངོས་ཟིན་ཡོད་པ་ཟིག་ལས་བྱེད་པ་ཡིན་ན་འདྲ་གི་དེ་ཟིག་ཡོད་རྒྱུ། དེའི་འཕྲོ་ནས་ད་ད་རུང་ང་ར་ཁི་གི་རང་གི་ལྟ་ཚུལ་ཟིག་ནི་གཅིག་ཆི་ཟིག་ཟེར་ན་སློབ་གྲྭ་སོ་སོ་གི་ཐ་སྙད་ཁི་གི་རང་གི་སློབ་དེབ་ནང་ཐ་སྙད་གསར་བ་མང་ང་ཅིག་འཇོག་ཐུབ་རྒྱུ་སློབ་དེབ་གི་ནང་ད་ར། དེའི་འཕྲོ་ནས་ད་ད་རུང་ང་ར་ཁི་གི་འུ་ཆོ་རྒྱང་བསྒྲགས་ཡང་ན་ཁི་གི་དུས་དེབ་ཚགས་པར་ལ་སོགས་པ་འདི་མོ་ཁི་གི་གསར་འགྱུར་འགོད་མཁན་དང་འདི་མོ་གི་དྲིལ་བསྒྲགས་བྱེད་མཁན་གི་ལས་ཁུངས་མང་ང་ཟིག་ཡང་འདི་ཁི་གི་བེད་སྤྱོད་བྱས་རང་གི་དེང་རབས་གི་ཚན་རིག་དང་མཐུན་པའི་སྒོ་ནས་ཆེས་དར་སྤེལ་གི་གཏོང་དགོས། འདིའི་ཕྱོགས་ཁུལ་ནི་ཡི་ད་ཡང་ཐ་སྙད་གསར་བ་འདི་ཞིག་ཅིག་ཚང་མ་ཤེས་གི་འཇུག་རྒྱུ་གི་ཐབས་ཤེས་འདི་འཐེན་རྒྱུ་ཡང་ཞིག་གི་བྱ་བ་གལ་ཆེན་ཟིག་རེད་བསམ། སྐད་ཆ་ར་ཡི་གེ་གཉིས་ཀ་ངེས་གཙང་ཟིག་ཡོང་རྒྱུ་འདི་ནུས་པ་ཆེན་པོ་ཟིག་ཐོན་གོ་གི། དེ་གི་ན་ད་ང་རང་གི་བལྟས་ཡི་སོང་ན་ད་དག་ཡིག་འདི་ཡིན་ན་གནས་སྐབས་ཀྱི་དམིགས་ཡུལ་འདི་འགྲོ་ཡིན་ན་འདྲ་མི་ཚོ་ད་ལྷག་པ་ཟིག་རེད་ཅང་གོ་དེ། ད་དེ་རིང་ཁོང་རྣམ་པ་ཐམས་ཅད་པོ་དག་ཚབ་བྱས་ནས་དག་དེ་ནས་ང་ཞིག་གི་ཚིག་མཛོད་འདི་ལ་དག་རྒྱབ་སྐྱོར་བྱས་ནས་དེ་སྐོར་ཞིབ་བྱས་ནས་དེ་ཚོ་ཐམས་ཅད་པོ་ལ་དེ་ནས་བཀའ་དྲིན་ཆེ་ཟེར་ནས་དག་དེ་ནས་ད་རུང་ཞིག་ཟེར་ནོ་དེ་ནས་ད་མ་འོངས་པ་ན་ཡིན་ནའང་དེ་དང་འདྲ་འདྲ་རེད། མ་འོངས་པ་ན་མུ་མཐུད་ནས་དག་ད་མང་ཚོགས་ཀྱི་དག་འདི་སྐྱོན་ཡོད་ན་སྐྱོན་བརྗོད་བྱེད་ཀྱི་དང་ན། དེ་འདྲ་དག་ཅིག་དེ་ནང་ཅིག་ད་ཅིག་སྐྱོན་ཡོད་ན་མེད་ན་ཟེར་སྐྱོན་མི་འཇོག་གི་དང་ན། དེ་འདྲ་དག་ད་སྐྱོན་མེད་པ་འདི་ཚོ་ཐམས་ཅད་པོ་དག་ད་བཀོལ་སྤྱོད་བྱེད་ཀྱི་དང་ན། དེ་ནས་མུ་མཐུད་ནས་དག་ད་ང་ཚོ་ཐམས་ཅད་པོ་ལ་དག་རྒྱབ་སྐྱོར་ཟིག་དག་བྱེད་གྲོགས་ཡེད་དགོས་བོ་དེ་དག་ད་རེ་བ་ཡིན་ཟིག་མ་འོངས་པའི་འཆར་གཞི་དབང་དུ་བྱས་ན་ལོ་རེ་ལ་དག་ད་ཅིག་ཚོགས་འདུ་ཐེངས་མ་གཉིས་རེ་གཉིས་རེ་འཚོགས་ནས་དག་ཅིག་ཏུ་ཟླ་10པ་གི་དག་ད་རྒྱ་ཟླ་10པ་གི་དག་ཚེས་པ་1ནས་15བར་དུ་འཚོགས་རྒྱུ་དང་། གཉིས་དུ་ནི་ད་རྒྱ་ལོ་གི་ཚེས་པ་དག་10ནས་དེ་ནས་25གི་བར་དུ་དག་ཉི་མ་15ལོ་གཅིག་གི་ནང་ཟླ་བ་གཅིག་རེ་གཅིག་རེ་དུ་དག་ཆ་ག་མཉམ་དུ་དག་འཛོམས་ནས་ད་ནི་འཚོགས་རྒྱུ་དག་ད་དུ་ཧན་ཆོད་ནས་དུ་འཆར་གཞི་ཡོད། དེ་འདྲ་དག་ད་ཁ་རྩང་དེ་རིང་ད་ང་ཞིག་གི་ད་རིགས་འགྲེ་ཚིག་མཛོད་དག་ཐེངས་གཉིས་པ་དུ་དག་སླེབས་ཡོད། དེབ་གཉིས་པ་དུ་ད་སླེབས་ཡོད། དུ་ཅིག་ལོ་རྗེས་མ་གི་ནང་ཕལ་ཆེར་ལོ་རྗེས་མ་གི་ལོ་མཇུག་ག་ཕལ་ཆེར་དག་ད་དུ་ཐོན་ཡོང་རྒྱུ་རེད། དག་པར་སྐྲུན་བྱེད་ཐུབ་ཡོང་རྒྱུ་རེད། དག་དེ་ནས་དག་ད་ལོ་རྗེས་མ་འདི་ནི་དག་ཟླ་བ་10པ་ཧན་ཆོད་ཙིག་ནས་དག་ད་ཡང་འདི་ཐ་སྙད་2000ལྷག་ཟིག་གི་ནི་དག་རྩ་བ་དང་འགྲེལ་བ་འདི་ཚོ་ཐམས་ཅད་པོ་འཛོམས་རྒྱུ། དེ་འཛོམས་སོང་ནས་ན་དེ་ད་ཚོད་ན་ད་ང་ཞིག་གི་དེབ་ད་འདི་མོ་ཟིག་ནི་མ་རེད། ད་32ཡོད་ས་གི་དེ་མོ་དེབ་ཟིག་དག་གནས་སྐབས་སུ་དག་ཚིག་མཛོད་ཟིག་དག་ད་ཧ་གི་འཆར་གཞི་དེ་ཡིན་ནི་ད་ལོ། དེ་མོ་ཡོད་ནི་རེད། དེ་འཛོམས་སོང་དུས་དེ་ལས་ཡི་དེ་མར་པར་སྐྲུན་བཏང་བཞག་རེད། དེ་འདྲ་ད་རྗེས་མ་གང་འཚམ་ཟིག་ག་ཐོན་དུས་དེ་སང་སང་པ་སར་རིག་རིག་གི་ཡང་དག་ད་ཡང་ཅིག་ཚིག་མཛོད་ཆེ་བོ་དེ་གཅིག་ལས་ཀྱི་ཅང་པོ་སར་རིག་རེད། དེ་རིག་གི་ཡིན། དེ་གནས་སྐབས་སུ་དེ་ད་འདི་ལ་དེ་གསར་བྱུང་དང་རྒྱུན་བཀོལ་ཟེར་བ་རེད། ད་མ་འོངས་པ་ན་ད་འདི་ཁུར་གི་ནང་ན་དེ་བརྫིས་བཞག་མ་འོངས་པ་ན་འདི་ནི་ཞིག་གི་བོད་གི་ད་རེས་འདི། བོད་ཀྱི་དེང་རབས་ཚིག་མཛོད་ཟེར་གྱི་དེང་རབས་བོད་སྐད་ཚིག་མཛོད་ཟེར་གྱི་ད་མྱིང་བསྒྱུར་གྱི་ཡིན། མ་འོངས་པ་ན་དེའི་ཐ་ཚོད་ན་རྒྱུན་སྤྱོད་ཀྱི་སྐོར་བ་དེ་མར་དུ་བླངས་ནས་དེའི་ཐ་ཚོད་ན་སྣ་འདུས་པ་དུ་ཆ་ཚང་བ་བོད་ཀྱི་ཅིག་དེང་རབས་ཀྱི་དུ་ད་སྐད་ཀྱི་དུ་ཚིག་མཛོད་ཚིག་ཕུན་སུམ་ཚོགས་པ་ཟིག་གི་དུ་ལོག་གི་ད་མིག་རྒྱང་མོ་དེ་བཞག་ནས་མྱིང་ཡང་ད་ལྟ་ནས་ད་གི་དེ་ནང་ད་གི་བཞག་ནས་ད་གནས་སྐབས་སུ་ད་ཡིན་ན་འདི་ལས་ཀ་ལས་མ་ཐག་པ་རེད། དེ་ནང་ན་ཅིག་དུ་ད་ཅིག་ཐ་སྙད་འདི་ཚོ་མི་དགོས་བསམ་གྱི་འདྲ་མང་བོ་ཡོད་ནི་རེད། ད་ང་ཆ་ཀ་དགོས་མཁོ་འོང་གི་བཞག་ནི་རྗེས་མ་དུ་དུ་ཆུང་མ་རེད་དོ་རེད། ད་ནི་ཚིག་མཛོད་དུ་ཅིག་སྤུས་ཇེ་གཙང་མ་གི་ད་ཆུ་ཚད་ཅིག་གི་ཇི་སྲིད་ཇེ་མཐོ་མ་གི་ད་དེ་ནི་མྱིང་དེ་ཡང་བསྒྱུར་རྒྱུ་ད་འཆར་གཞི་དེ་མོ་འདྲ་ཡིན། རེད་རེད་རེད། རིམ་གྱིས་རིམ་གྱིས་ཇེ་ལགས། ཇེ་ལགས། རེད། ད་ཁོ་རྣམ་པ། གོང་ནས་ང་ཆོའི་ལེ་ཚན་ཆ་གཅིག་གི་ནང་ནས་མིང་མཛོད་འདི་ཞུ་བ་ཁྱོད་གདན་འདྲེན་དེ་དང་ཁ་བརྡ་ཡིན་ནི་རེད། མང་ཚོགས་ཁྲོད་ན་འདི་མོ་ང་ཁ་བརྡ་ཡིན་ནི་ཡོད་ག་ར་ལོ་ངི་ཆོ་རིག་ནི་མེད་ག་མི་རིགས་ཤིག་གི་དུང་ཞེན་ཡོད། ཤ་ར་ཚ་ན་འདོད་ག་ད་ངི་ཆོས་ཤ་ཚ་མི་ཤེས་ག་ད་ད་ཁོ་འདིར་ག་ང་བཤད་ཅི་བཟོ་ནོ། ངི་ཆོས་དུས་རྒྱུན་འཚོ་བ་ན་ཅི་ཅི་ག་དཀར་ཐིག་རྒྱབ་དཀར་ཐིག་རྒྱབ་དུང་སྐད་ཆ་བཤད་ག་གོ་ར་མྱོང་ནི་རེད། ཁྱོད་འདྲ་མོ་ང་འདྲ་མོ་རིག་གནས་མེད་ནོ་འདིར་གི་ཁུ་བ་རིག་བྱ་དུ་མོ་ཆེ་བའི་རྒྱུ་དཀའ་ནི་རེད། ངས་ཚིག་འདི་མ་ནི་ར། འོན་ཀྱང་སྡེ་གི་མིང་མཛོད་འདི་མོ་ཡི་དཀའ་སྤྱོད་གི་ལུགས་དང་འདི་མོ་གི་ནང་འུ་ཆོ་ར་དཀར་ཐིག་འུ་ཆོ་རྒྱག་སུ་བཟོ་ནི་རེད། ཆི་ཟིག་རེད། མིང་ཚིག་བློ་བཟང་སྐད་ཆ་བཤད་གོ་རེད། སྦྲག་སྐད། འདི་ཇེ་ཉུང་བ་གཏོང་བ་དང་མཐར་ཐུག་མེད་གི་ཞིག་ག་གཏོང་བ་འུ་ཆོས་ར་བྱས་རྗེས་བཞག་བཏང་རེད། ཡ་དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་ལོག་པར་དགའ་བསུ་ཞུ། ད་བདེ་མོ།